ལྡན་མིན་ཉིད་ཁྱད་པར་ཅན་ཟེར། ད་ཁྱད་པར་ཅན་གི་ཁྱད་པར་གི་གཟུགས་ཅན་འདི་ཡིན་ན་དོན་དམ་པའི་ཁིར་གི་དུ་ཟིག་ཁྱད་གཞི་དེ་ལ་ཡོད་པའི་དམིགས་བསལ་གྱི་ཁྱད་ཆོས་ཤིག་ཟེར། དོན་དམ་པའི་དཔེ་ཅན་གྱི་དངོས་པོ་དེ། དངོས་པོ་གི་ཁྱད་པར་མི་འདྲ་བ་ཡང་ན་དམིགས་བསལ་ཅན་གྱི་འདི་དཔེ་ཟིག་གི་གཟུགས་སུ་བཀོད་པ། རང་ཁྱི་གི་ད་སྤྱིར་བཏང་གི་ཡང་ན་ཐུན་མོང་གི་དཔེ་ཟིག་མ་ཡིན་པར། དམིགས་བསལ་གྱི་དཔེ་ཁྱད་པར་བ་ཟིག་གི་གཟུགས་སུ་བཀོད་གོ་ནོ་དེ་མོ་ཟིག་ད་ཁྱད་པར་ཅན་གྱི་གཟུགས། ཁྱད་པར་གྱི་གཟུགས་ཅན་ཟེར་གོ་འདི། བརྗོད་བྱའི་དངོས་པོ་གང་དེའི་ཁྱད་ཆོས་དཔེའི་དངོས་པོའི་གཟུགས་སུ་བཀོད་པ། བརྗོད་བྱའི་དངོས་པོ་གང་དེའི་ཁྱད་ཆོས་དཔེའི་དངོས་པོ་གི་གཟུགས་སུ་བཀོད་པ། ད་འདི་ཙི་གེ་ཟིག་ཁྱད་པར་བ་ཟིག་ཡིན་དགོས་གི། དེ་དང་ན་འདི་རྩ་བ་ཁིར་གི་གོ་དོན་གི་ནང་ན་རེད་དེ་ཟོ་ཁ། དམིགས་བསལ་ཆོས་འགའ་གཟུགས་སུ་བྱས་ཟེར། དམིགས་བསལ་ཅན་གྱི་ཆོས་འགའ་ཞིག་གཟུགས་སུ་བྱས་ནས། འོ་ལེ་ད་བརྗོད་པ་དེ་མོ་ཟིག་ཁྱད་པར་གཟུགས་ཅན་ཟེར་གོ་ཁ། ཁྱད་གཞི་དེ་ལ་ཡོད་པའི་དམིགས་བསལ་གྱི་ཁྱད་ཆོས་ཤིག་དཔེའི་གཟུགས་སུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ། དེ་ན་ཁྱད་ཆོས་གང་དམིགས་བསལ་དང་ཡང་ན་ཁྱད་ཆོས་ཅན་གྱི་འདི་དཔེ་གང་རེད་ཟེར་ན། འདི་མཛའ་བཤེས་བུ་མོ་ཆུ་སྐྱེས་ནི། འཕྲོག་བྱེད་རྐང་བའི་རྩེར་ལྡན་པ་ཟེར་གོ་ནོ། ད་འདི་དཔེ་ལ་ལ་གི་ནང་ན་འཕྲོག་བྱེད་རྐང་བའི་རྩེར་ལྡན་པ་མཛའ་བཤེས་བུ་མོ་ཆུ་སྐྱེས་ནི་ཟེར། ཚིག་རྐང་དང་པོ་དང་ཚིག་རྐང་གཉིས་པ་གཉིས་ཀ་གི་གོ་ལྡོག་བཞག་ཚར་ཡོད་ད། ཨ་ཡ། ད་མཛའ་བཤེས་བུ་མོ་ཆུ་སྐྱེས་ནི་ཟེར་གོ་ནོ། མཛའ་བཤེས་བུ་མོ་ཡིན་ན་ཆི་ཟིག་རེད། ཆི་ཟིག་གི་མངོན་བརྗོད་རེད་ར། ཆུ་བོ་གངྒཱ་རེད་ལ་ཟེར། ཨོ་ལེ་ཆུ་བོ་གངྒཱ་གི་མངོན་བརྗོད་རེད་མོ། མཛའ་བཤེས་བུ་མོ་གསེར་ལྡན་མ། གློག་འགྱུ་བརྒྱ་བྱིན་བཙུན་མོ་མང་ཟེར་མངོན་བརྗོད་གི་ནང་ན་དེ་ཟེར་གོ། ད་མཛའ་བཤེས་བུ་མོ་གསེར་ལྡན་མ་ཞེས་པ་ད་འདི་ཆུ་བོ་གངྒཱ་ལ་ནང་ན་བྱེ་མ་བོ་ཟེར་ཡང་གསེར་ལྡན་མ་ར་ཟེར་གི། མཛའ་བཤེས་བུ་མོ་ར་ཟེར་གི། འོ་ན་ད་འདི་ནི་བཤད་གོ་ནོ་ཆི་ཟིག་རེད། འཕྲོག་བྱེད་ཅེས་པ་ལྷ་ཁྱབ་འཇུག་རེད། ལྷ་ཁྱབ་འཇུག་གི་རྐང་བའི་རྩེ་དང་ཡང་ན་རྐང་བའི་རྩེར་ཞེས་པ་ལྷ་ཁྱབ་འཇུག་གི་རྐང་བ་གི་རྩེ་དང་ཏོག་ལ་མཛའ་བཤེས་བུ་མོ་དེ་ཆུ་བོ་གངྒཱ་དར་གོས་ཀྱི་གཟུགས་སུ་བཀོད་དེ་བཏགས་བཏང་ངས་ད་འདི་སྐྱོད་གོ་གི་དེ་ཟིན། ད་འུ་ཟི་དེ་གི་མཐོང་ཐུབ་པ་རེད་ལ། ད་དར་ཆ་དེ་ཕྱར་རེ་ར་འདི་གི་ད་རི་མགོ་ར་དེ་འགྲན་བསྡུར་རེ་འགོས་བཏང་ན་དར་ཆ་འདི་དེ་ག་ཡི་གོ་ཁ་ཟེར་རྒྱལ་ཁ་ལོན་སོང་ནོ་ད་ག། ཨོ་ད་དེ་ལྟ་བུ་ཟིག་རེད། འཕྲོག་བྱེད་དེ་ལྷ་ཁྱབ་འཇུག་གི་རྐང་བའི་ཏོག་དང་ཡང་ན་རྐང་བའི་རྩེ་ལ་མཛའ་བཤེས་བུ་མོ་དར་གོས་ཀྱི་གཟུགས་སུ་བཏགས་ཡི་ར་ད་འདི་གི་ཡི་གོ་ནོ་དེ་ད་ལྷ་མིན་རྟོག་མེད་སླར་དགའ་བའི་དགའ་སྟོན་རྒྱལ་མཚན་རྒྱས་གྱུར་ཅིག་དེ་ཟིག་ག། ལྷ་མ་ཡིན་པ་རྣམས་དགའ་གོ་གི། ལྷ་མ་ཡིན་པ་ད་འཛེམ་དོགས་མེད་ལ་ད་གོ་གི། ཆི་ལ་འཛེམ་དོགས་མེད་ནི་རེད་ཟེར་ན་ལྷ་མ་ཡིན་རྣམས་རང་གི་དགྲ་གི་གནོད་པ་ལས་རྣམ་པར་རྒྱལ་ད་ཟེར་དེ་གི་དགའ་གོ་གི་དེ་ཟེར། ཁྱབ་འཇུག་གི་རྐང་བའི་ཏོག་གི་གཟུགས། ཁྱབ་འཇུག་གི་རྐང་བ་དེ་ཏོག་གི་གཟུགས་སུ་བཀོད། ད་བཟོ་ཡིན་ན་ཅིར་དགོས་ནི་ཅིག་དར་ཆ་བཟོ་ཡིན་ན་ར་དར་ཆ་གི་ཏོག་གི་གཟུགས་སུ་ཁྱབ་འཇུག་གི་རྐང་བ་བཀོད་ནི། དེ་དང་འདི་ད་ཁྱད་པར་བ་ཟིག། ཁྱབ་འཇུག་གི་རྐང་བ་དེ་སོང་ངེ་ར། འདི་ཏོག་གི་གཟུགས་སུ་བཀོད་བཏང་ན་ད་ཧ་ཅང་ཚད་མཐོན་པོ་དང་ཡང་ན་དམིགས་བསལ་ཅན་ཟིག་རེད། དེའི་སྟེང་ང་ད་མཛའ་བཤེས་བུ་མོ་དེ་ཆུ་བོ་གསེར་ལྡན་མ་དེ་དར་གོས་ཀྱི་གཟུགས་སུ་བཏགས་བཏང་ངེ་ར་ད་འདི་གི་སྐྱོད་གོ་གི་ཟེར། དེས་ན་ད་ལྷ་མ་ཡིན་རྣམས་དགྲ་གི་གནོད་འཚེ་མེད་པར། དགྲ་གི་གནོད་འཚེ་བྱེད་པར་དོགས་པ་མེད་པ་དང་ལྷ་རྣམས་རྒྱལ་ཁ་ལོན་ད་ཟེར་དགའ་གོ་གི་དེ་ཟེར། ལྷ་མིན་རྟོག་མེད་ཟེར། ལྷ་དགའ་བའི་ཟེར་གོ་ནོ་ཀ། དགའ་སྟོན་རྒྱལ་མཚན་རྒྱས་གྱུར་ཅིག་ཟེར། འོ་ད་ཆི་ཟིག་དགའ་གོ་ནི་རེད་ཟེར་ན་རང་གི་དགྲ་ཟླ་ཐམས་ཅད་ཀོ་ལས་རྣམ་པར་རྒྱལ་བ་དང་ཡང་ན་དགྲ་ཟླ་ཐམས་ཅད་ཀོ་བཅོམ་བཏང་ཟིག་བཅོམ་ཟིན་པ་ཡིན་པས་ན་འོ་ད་གནོད་འཚེ་ཡོད་ཀྱི་མ་རེད་ཟེར་དགའ་གོ་གི་དེ་ཟེར་ནི་རེད། འོ་ཞེ་ནས་ཅིག་ལྟར་འདི་ནི་མི་རྟག་པའི་རིག་བྱེད་ཀྱི་གཏམ་རྒྱུད་དུ་ཟེར་གོ་ནོ། མཛའ་བཤེས་བུ་མོ་སྟེ་ཆུ་བོ་གངྒཱ་དེ་ལྷ་ཚངས་པས་ཁྱབ་འཇུག་ལ་ལྷ་མ་ཡིན་གྱི་གཡུལ་ལས་རྒྱལ་བའི་བྱ་དགའ་ལ་ཆུ་བོ་གངྒཱ་ཞབས་སེན་དུ་བྱིན་ནོ་ཟེར། ད་རིག་བྱེད་ཀྱི་གཏམ་རྒྱུད་འདི་ལ་སྦྱར་ནི་རེད། ལྷ་ཁྱབ་འཇུག་ལྷ་མ་ཡིན་རྣམས་ཀྱི་གཡུལ་ལ་སོང་ངེ་ར་ད་རྣམ་པར་རྒྱལ་བའི་ད་དེའི་བྱ་དགའ་ད་བྱིན་ནི་རེད། མཛའ་བཤེས་བུ་མོ་འདི། ཞེས་བྱ་སྲོལ་ཡོད་པ་དེ་དང་སྦྱར་བ་སྟེ། ཆུ་བོ་གངྒཱ་དར་གོས་ཀྱི་གཟུགས་སུ་བཀོད། དེ་ཉིད་ཁྱབ་འཇུག་གི་ཞབས་སེན་དུ་གྱུར་པའི་དམིགས་བསལ་གྱི་ཁྱད་ཆོས་དམིགས་བསལ་ཅན་ཞིག་དང་ལྡན་པ་དེ་ཉིད་གཟུགས་སུ་བཀོད་པ་ཡིན་ཟེར་གོ་ནོ་འདི། དེ་ཡི་སྟེང་ན་འདི་ནས་དམིགས་བསལ་ཅན་ཟེར་གོ་ནོ། ཆུ་བོ་གངྒཱ་ལྟ་བུ་ཟིག་ཡིན་ན་ད། འདི་དར་གོས་ཀྱི་གཟུགས་སུ་བཀོད་ནི་མི་ཚད་གི་འདི། ལྷག་པར་ལྷ་འདི་ཁྱབ་འཇུག་གི་རྐང་བ་གི་རྩེར་བཏགས་ཡི་ར་ད། གཡོ་གོ་ཁུ་ཟེར་ནོ། སྐྱོད་གོ་ཁུ་ཟེར་ནོ། འདི་ད་དམིགས་བསལ་ཅན་རེད་ཟེར་གོ་འདིར། དེ་དང་ན་མཚན་དཔེ་འདི་མཚན་གཞི་གི་དཔེར་བརྗོད་ལ་ཞིག་སྟེ། བོད་མཁས་པ་གི། ཆོས་ལྡན་རྒྱལ་པོ་གངས་སེང་ཕྱོགས་ཀྱི་ནི། གྲགས་ལྡན་གཙུག་ལ་ལ་ཐོད། གྲགས་ལྡན་གཙུག་གི་ལ་ཐོད་གཡོ་བའི་རྩེར། བཀོད་ནས་ལྷ་རྣམས་ཀུན་དགའི་རྒྱལ་མཚན་རྩེར། བཙུགས་པས་སྲིད་པའི་ཁྱོན་འདི་སྲུང་གྱུར་ཅིག་ཟེར། ད་གོང་རང་གོང་གི་རྩ་བའི་དཔེར་བརྗོད་གཉིས་ཀ་ཙི་གེ་ཟིག་འདྲ་གི། དཔེ་ཅན་ཆོས་ལྡན་རྒྱལ་པོའི་རྐང་བའི་སེན་མོ་དེ་རེད། དཔེ་འདི་པདྨ། མ་རེད། འདི་དཔེ་རེད། པདྨ་གི་གཟུགས་སུ་བཀོད་ནི་རེད། གྲགས་ལྡན་གཙུག་གི་ལ་ཐོད་གཡོ་བའི་རྩེར། གངས་སེང་ཕྱོགས་ཀྱི་ནི་གྲགས་ལྡན་གཙུག་གི་ལ་ཐོད་གཡོ་བའི་རྩེར། བཀོད་ནས་ལྷ་རྣམས་ཀུན་གྱི་རྒྱལ་མཚན་རྩེར་ཟེར། ཨོ་ད་འདི་གཟུགས་སུ་བཀོད་ལས་ར། གྲགས་ལྡན་རྒྱལ་པོའི་གཙུག་རྒྱན་ད་ན་ད་གཡོ་གོ་གི་ཟེར། གཙུག་རྒྱན་གྱི་རྩེ་དེ་ལ་ད་བཀོད་ལས་ར་ད་གཡོ་གོ་གི་ཟེར། ད་ཁྱད་ཆོས་དེ་ཆི་ཟིག་རེད་ཟེར་ན། ལྷ་རྣམས་དགའ་བའི་རྒྱལ་མཚན་བཙུགས་པ་དང་ལྷ་རྣམས་དགའ་བའི་རྒྱལ་མཚན་བསྒྲེངས་པ་དེ་བཤད་གོ་གི། འདི་ར་གོང་གི་རྩ་བའི་དཔེར་བརྗོད་གཉིས་ཀ་འདྲ་གི། དེ་དང་ན་ད་འདིའི་ནང་ནས་ཁྱད་པར་གཟུགས་ཅན་ཟེར་དུས་ཁིར་གི་དཔེ་ཁྱད་པར་བ་ཟིག་གོ་ལེ། དམིགས་བསལ་གི་དཔེ་ཁྱད་པར་བ་ཟིག་གོ་གོ་འདི་ཁིར་གི་གནད་འགག་རེད། དེ་དང་འདི་རྒྱལ་དབང་ལྔ་པ་ཚང་གི་དཔེར་བརྗོད་འདི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། མཁྱེན་པའི་རལ་གྲི་མཁའ་ལ་འཕྱར་བ་ན། གཡུལ་ངོ་དམག་ཚོགས་འཇིགས་པའི་དོགས་བྲལ་ཞིང་། གངས་ཅན་ཐུབ་བསྟན་འཛིན་རྣམས་དགའ་བ་སྐྱེས་ཟེར་གོ་ནོ་ད་ཕལ་ཆེར་འདྲ་གི། ཆོས་རྒྱལ་ཙོང་ཁ་བ་གི་ད་མཁྱེན་པའི་རལ་གྲི་མཁའ་ལ་འཕྱར་བ་ན་ཟེར། ད་འདི་ཁིར་གི་དམིགས་བསལ་གི་ཁྱད་ཆོས་དེ་རེད་མོ། དམིགས་བསལ་དང་ཁྱད་ཆོས་ཡོད་པའི་དཔེ་དེ་རེད། དེའི་ཞོར་ནས་འགལ་བ་རེད། 12པ་འགལ་བ། འགལ་བའི་གཟུགས་ཅན་ཟེར། དཔེ་ལྟར་གསལ་མིན་ཁྱད་ཆོས་འགའ། བཀོད་པ་འགལ་བའི་གཟུགས་ཅན་ནོ། གཟུགས་སུ་འགོད་བྱའི་དཔེ་དེར་མི་སྲིད་པའི་དོན་གྱི་ཁྱད་ཆོས་འགའ་ཞིག་བཀོད་རྗེས། དོན་ཉིད་དཔེའི་གཟུགས་སུ་འགོད་པ་ཞིག་ཡིན་ཏེ། གཟུགས་སུ་འགོད་རྒྱུའི་དཔེ་དེ་མི་སྲིད་པའི་དོན་གྱི་ཁྱད་ཆོས་འགའ་ཞིག་ཟེར། ཨ་ཡ། དེ་དང་ན། འདིའི་སྟེང་ན་འདི་འགལ་བའི་གཟུགས་ཅན་ཡིན་ན། དཔེ་དང་དཔེ་ཅན་གྱི་བྱ་བ་གཉིས་འགལ་བར་བརྗོད་པའི་ཐབས་ལ་བརྟེན་ནས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་འདུག་དཔེ་ར་དཔེ་ཅན་གཉིས་ཀ་གི་ཁྱད་ཆོས་འགལ་ལས་བསྡད་ནི་ཟིག་གོ་གི། རྩ་བའི་དཔེར་བརྗོད་ཀྱི་ནང་ན། པདྨ་རྣམས་ནི་མི་སེམས་ཤིང་། ནམ་མཁའ་ལ་ཡང་མི་འགྲོ་བ། ཁྱོད་དང་ཟླ་བས་བདག་གི་ནི། སྲོག་རྣམས་འཕྲོག་པ་ཉིད་དུ་ལྟ་དུ་ཟེར། ད་སྤྱིར་བཏང་གི་པདྨ་རྣམས་ནི་མི་སེམས་ཤིང་ཟེར། སྤྱིར་བཏང་གི་ཡིན་ན་ཟླ་བ་ཤར་བཏང་ན་མེ་ཏོག་པདྨ་གི་ཁ་ཟུམ་པ་དེ་ཆོས་ཉིད་ཟིག་རེད། ཁྱད་ཆོས་ཟིག་རེད་ལ། རེད་དྲ་ར་སྐབས་འདི་ནས་བཤད་གི་ཁྱོད་གདོང་གི་ཟླ་བ་དེ་ཟླ་བ་ངོ་མ་མ་རེད་མོ། ཨོ་ལེ། ད་གདོང་ཟླ་བའི་ཁྱོད་གདོང་ཟླ་བ་ཟེར་གོ་ནོ་དོན་དག་མེད་དེ། ཁྱོད་གདོང་ཟླ་བ་ཞེས་པ་འདི་སྔ་ན་བཤད་བཏང་ནོ་གཟུགས་ཅན་གི་ནང་གི་ཆི་ཟིག་རེད། བསྡུས་པའི་གཟུགས་ཅན་ཟིག་རེད་ལ། ཨོ་ཁྱོད་གདོང་ཟླ་བ་ཟེར་གོ་མོ། ཁྱོད་གདོང་གི་ཟླ་བ་དེ། ད་ཟླ་བ་ངོ་མ་འདི་ཁྱོད་གདོང་གི་ཟླ་བ་དེའི་བྱེད་ལས་དང་ནུས་པ་དེ། རྒྱུན་ལྡན་གི་ཟླ་བ་གི་ནམ་མཁའ་ན་ཡོད་ནོ་གི་ཟླ་བ་གི་ཁྱད་ཆོས་ར་བྱེད་ལས་དེ་མ་རེད་དེ་ཟེར་དང་རེད་མོ། ནམ་མཁའ་ན་ཡོད་པའི་ཟླ་བ་ཆི་ཟིག་རེད་ཟེར་ན། ནམ་མཁའ་ན་ཡོད་པ་དེ་དང་དེ་འཕྲོ་ནས་མེ་ཏོག་པདྨ་ཁ་ཟུམ་གི་བཞག་བཏང་ནོ་འདི་ཁིར་གི་ཁྱད་ཆོས་རེད། རེད་དྲ་སྐབས་འདི་ནས་བཤད་གོ་ནོ། འགལ་ལས་བསྡད་ནོ་བཤད་གོ་ནོ། ཁྱོད་གདོང་གི་ཟླ་བ་དེ་བྱེད་ལས་དེ་མོ་མེད་ཁི་དེ་ཟེར་དང་རེད། མེ་ཏོག་གི་ཁ་ཟུམ་གི་འཇོག་པ་དང་ནམ་མཁའ་ལ་འགྲོ་བ་དེ་མ་རེད་དེ་ཟེར་དང་རེད། དེ་དོན་གི་པདྨ་རྣམས་ནི་མི་སེམས་ཤིང་ནམ་མཁའ་ལ་ཡང་མི་འགྲོ་བ་ཟེར་གོ་ནོ། ཁྱོད་གདོང་ཟླ་བས་བདག་གི་ནི་སྲོག་རྣམས་འཕྲོག་ཏུ་ཉིད་དུ་ལྟ་ཟེར། ད་སྤྱིར་བཏང་གི་ཟླ་བ་ཡིན་ན་ཟླ་བ་དང་ཟླ་བའི་འོད་ཟེར་ཡིན་ན་སྲོག་འཕྲོག་པ་མི་སྲིད་པ་རེད། རེད་དྲ་ར། ཁྱོད་གདོང་གི་ཟླ་བའི་བུ་མོ་ཁྱོད་གདོང་གི་ཟླ་བས་ད། ད་ཁོའི་སྲོག་འཕྲོག་འཇོག་གི་དེ་ཟེར། དེ་དང་ན་འགལ་ལས་དང་སྤྱིར་བཏང་གི་ཟླ་བ་ནམ་མཁའ་ན་ཡོད་པའི་ཟླ་བ་དང་འདི་ན་བཤད་གོ་ནོ་ཁྱོད་གདོང་གི་ཟླ་བ་གཉིས་འགལ་ལས་དང་འདི་རེད། དེ་དང་གི་འགལ་བའི་གཟུགས་ཅན་དེ་ཟེར། ད་གོ་དོན་ནི་འདི། པདྨ་རྣམས་སུན་པར་མི་བྱེད་ཅིང་ནམ་མཁའི་ངོས་ལ་ཡང་མི་འགྲོ་བའི་ཁྱོད་ཀྱི་གདོང་གི་ཟླ་བ་དེས། འདོད་ལྡན་བདག་གི་སྲོག་རྣམས་འཕྲོག་པ་ཉིད་ཙམ་དུ་འབབ་པར་བྱེད་དོ་ཞེས་གཟུགས་སུ་འགོད་བྱའི་ཟླ་བ་དེ་ལ་པདྨ་ཁ་ཟུམ་པ་དང་ནམ་མཁའ་ལ་འགྲོ་བའི་ཆོས་གཉིས་ཀ་དང་མི་ལྡན་པ་དེ་ལྟ་བུའི་ཁྱད་ཆོས་འགའ་ཞིག་ཁྱད་ཆོས་འགལ་བ་ཞིག་བརྗོད་ནས་དཔེ་ཅན་གདོང་དེ་དཔེ་ཟླ་བའི་གཟུགས་སུ་བཀོད་པ་ཡིན་ཟེར་གོ་ནོ། དོན་དམ་པའི་ད་འུ་ཆོས་སྔ་ན་ར་བལྟས་བཏང་ནི་རེད། བུ་མོ་གི་གདོང་དེ་པདྨ་གི་གཟུགས་སུ་བཀོད་ཀྱི་ཟླ་བ་གི་གཟུགས་སུ་བཀོད་ཀྱི་དེ་མོ་ཏག་ཏག་ད་སྐབས་འདི་ནས་ར་དེ་རེད། རེད་དྲ་ར་ཡང་ཁིར་གཉིས་གི་ཁྱད་ཆོས་འགལ་ལས་བསྡད་གི། ནམ་མཁའ་གི་བེམ་གཟུགས་ཟླ་བ་དང་ཁྱོད་གདོང་གི་ཟླ་བ་གཉིས་ཀ་འགལ་ལས་བསྡད་གི། གཉིས་བྱེད་ལས་ར་ཁྱད་ཆོས་འགལ་ལས་བསྡད་གི། སྤྱིར་བཏང་གི་ཟླ་བ་ཡིན་གྱི་ན་མེ་ཏོག་པདྨ་གི་ཁ་ཟུམ་གི་འཇོག་པ་དང་ནམ་མཁའ་ན་ཡོད་པ་དེ་རེད་དྲ་ར། ད་ཁྱོད་གདོང་གི་ཟླ་བ་དེ་དེ་མ་རེད། དེའི་བྱེད་ལས་ཆི་ཟིག་རེད་ཟེར་ན། འོ་ད་ཁོ་སྡུག་བསྔལ་ལ་ལྟ་གི་ཅན་གོ་སྲོག་འཕྲོག་པ་ཟེར་གོ་ནོ། འོ་ད་ཁིར་གི་ད་འདོད་ཆགས་ཀྱི་དབང་གིས་ཡིད་ལ་གཟིར་བ་སྡུག་པ། འོ་དེའི་སྡུག་བསྔལ་དེ་བཤད་གོ་གི། ད་ན་བོད་མཁས་ཚང་གི་མཚན་གཞིའི་དཔེར་བརྗོད་ལ་ཞིག་ད། ཆུ་མིག་དྲུང་ནས་ངལ་བས་མ་ཕུབ་ཀྱང་། དབང་ཕྱུག་ར་ལའི་ལྟོ་རུ་མ་འཁྱིལ་ལ། རྣམ་འདྲེན་ཁྱོད་གསུང་གངྒཱའི་ཆུ་རྒྱུན་འདིས། གདུལ་བྱའི་ཉོན་མོངས་མཐའ་དག་ཡོངས་སུ་བཀྲུས་དེ་ཟེར། འོ་ད་འདི་ནས་རེད་དེ་རེད། རིག་བྱེད་ཀྱི་གཏམ་རྒྱུད་ནང་དུ་ག་ཡིན་ནི་རེད་ཅིག་འདི་ཆུ་བོ་གངྒཱ་དེ། འདི་དབང་ཕྱུག་གི་རལ་བ་གི་ནང་ནས་མར་ར་འབབ་མ་ཐུབ་པ་ད་ལོ་མང་ང་ཟིག་ག་བ་གི་དུ་འཆི་དུ་གི་ད་བསྡད་བཏང་ཟིག་གོ་ལ། རིག་བྱེད་ཀྱི་གཏམ་རྒྱུད་དེ་སྦྱར་ནི་རེད། ཆུ་མིག་དྲུང་ཟེར་ད་ནམ་མཁའ་རེད་མོ། འོ་ལེ། ཆུ་མིག་དྲུང་ནས་ངལ་བས་མ་ཕུབ་ཅིང་ཟེར། འདི་རིག་བྱེད་ཀྱི་གཏམ་རྒྱུད་ལ་སྦྱར་ནི་རེད། ད་ལོ་དུ་མིན་ཟིག་ག་བ་གི་འདི་ལྷ་དབང་ཕྱུག་གི་ར་བ་གི་ནང་ནས་ད་དུ་འཆི་བསྡད་བཏང་ཟིག་དེ་མོ་གི། གཏམ་རྒྱུད་ཟེར་གོ་ནོ་དེ་སྦྱར་ནི་རེད། ཆུ་མིག་དྲུང་ནས་ངལ་བས་མ་ཕུབ་ཅིང་། དབང་ཕྱུག་ར་བའི་ལྟོ་བར་མ་འཁྱིལ་ལ། རྣམ་འདྲེན་ཁྱོད་གསུང་གངྒཱའི། འོ་ད་རྣམ་འདྲེན་ཟེར། ད་སངས་རྒྱས་རེད་ལ། རྣམ་འདྲེན་ཞེས་པ་སངས་རྒྱས་ཀྱི་མངོན་བརྗོད་རེད་ལ། འོ་ན་ད་སངས་རྒྱས་ཁྱོད་ཀྱི་གསུང་གི་ཆུ་བོ་གངྒཱ་གི་རྒྱུན་དེ་ཆི་ཟིག་ཡིན་ད་ཟེར་ན། ད་ཞིག་གི་སྔ་ན་བཤད་གོ་ནོ་མངལ་བས་མ་ཕུད་པ་དང་། དེ་ལྷ་ཡུལ་ནས་མངལ་བས་མ་ཕུད་པ་དང་ལྟོ་བར་མ་མཆིས་པ། འདི་ད་ལྟ་རྒྱུན་ལྡན་གྱི་ཆུ་བོ་གངྒཱ་གི་ཁྱད་ཆོས་དང་མི་འདྲ་བ་འགལ་ལི་ད་བཤད་གོ་གི། དེ་ན་རྣམ་འདྲེན་ཁྱོད་གསུང་གི་ད་འདི་གངྒཱ་གི་ཁྱད་ཆོས་ཆི་ཟིག་རེད་ཟེར་ན། གདུལ་བྱའི་ཉོན་མོངས་མཐའ་དག་ཡོངས་སུ་བྲིས་ཏེ་ཟེར། འོ་ད་ཡོངས་སུ་བྲིས་ཞེས་པ་གི་བཅད་ཅིང་བྲེགས་ནོ་དེ་རེད། ཉོན་མོངས་གི་དྲ་རྒྱ་ཉོན་མོངས་ང་ཚུད་ལས་ད་ལུས་ནོ། མ་རིག་རྨོངས་པ་དེ་ཐམས་ཅད་གོ་ད་བྲིས་ནས་དག་པ་དང་ད་འཇོམས་པ་དེ་བཤད་གོ་གི། ཨོ་ཡ། ད་ནི་འདི་དཔེ་དང་དཔེ་ཅན་གྱི་བྱ་བ་གཉིས་འགལ་བར་བརྗོད་པའི་ཐབས་ལ་བརྟེན་ནས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ཡིན་ཏེ། ད་དཔེར་ན་འདི་རྒྱལ་དབང་ལྔ་པ་ཚང་གི། དབྱངས་ཅན་ལྷ་མོ་གསེར་ལྡན་གཡོན་མིག་མས། འདི་འགྲོ་བའི་ཉོན་མོངས་ཚོགས་རྣམས་མི་སྐྱེད་ཅིང་། འཁྲུག་པའི་བདེ་བ་སྟེར་བར་མི་བྱེད་པར། ཆགས་བྲལ་ས་དང་ལམ་ལ་འབབ་པའི་མགོན་ཟེར་གོ་ནོ་འདི། ད་རྒྱུན་ལྡན་གྱི་ན་གསེར་ལྡན་ཟེར་གོ་ནོ། དེ་འཕྲོ་ནས་གསེར་མིག་ཟེར་གོ་ནོ། གསེར་མདའ་ཟེར་གོ་ནོ། འདི་ཐམས་ཅད་གོ་ད་ཅིར་གོ་ནོ་རེད། འདི་འདོད་པ་འཕེལ་གི་འཇུག་པ་དང་ཆགས་ཞེན་ལ་སོགས་པ་དེ་དེའི་ནུས་པ་དེ་སྐྱེ་ནོ་དེ་ཡིན་ནི་དྲི། སྐབས་འདི་ནས་ཅི་གོ་དབྱངས་ཅན་ལྷ་མོ་གི་ད་འདི་གཡོ་བའི་མིག་དང་ད་འདི་ལ་སོགས་ཅི་ཟེར་གོ་གི་ཟེར། འགྲོ་བ་ཐམས་ཅད་གི་ཉོན་མོངས་ཚོགས་མི་སྐྱེད་གི་ཟེར། ད་འགྲོ་བ་གི་ཉོན་མོངས་ཚོགས་མི་སྐྱེད་གི་ཟེར་ན། འོ་ད་དེ་ཅིར་གོ་མ་རིག་པ་དང་ཡང་ན་དེ་ཐམས་ཅད་གོ་རྣམ་པར་གཅོད་པ་ལས། སྤྱིར་བཏང་གི་གསེར་ལྡན་འདོད་ཆགས་ཞེ་སྡང་འདི་ལ་སོགས་པ་ཡིན་ན་ཉོན་མོངས་ཀྱི་རྒྱུ་རེད། འོན་ཀྱང་སྐབས་འདི་ནས་བཤད་གོ་ནོ་དབྱངས་ཅན་ལྷ་མོ་གི་གསེར་ལྡན་གྱི་གཡོན་མིག་གིས་ད་དེ་ལས་འགལ་བ། འགྲོ་བའི་ཉོན་མོངས་ཚོགས་མི་སྐྱེད་གི་དེ་ཟེར་དང་། སྤྱིར་བཏང་གི་ཡིན་ན་གསེར་ལྡན་གྱི་ཉོན་མོངས་ཀྱི་ཚོགས་སྐྱེད་ནི་རེད། སྡུག་བསྔལ་དང་ད་ཉོན་མོངས་དང་འོ་འདི་ཐམས་ཅད་གོ་འདོད་ཆགས་ཞེ་སྡང་ཐམས་ཅད་གོ་རྒྱུད་ལ་སྐྱེ་གི་འཇུག་ནི་དྲི། སྐབས་འདི་ནས་བཤད་གོ་ནོ་མི་སྐྱེད་གི་ཟེར་འགལ་ལས་ད་ལ་བཤད་གོ་གི། འཁྲུག་པའི་བདེ་བ་སྟེར་བར་མི་བྱེད་པ་ཟེར། ཆགས་བྲལ་ས་དང་ལམ་ལ་འབབ་པའི་མགོན་ཟེར་གོ་ནོ། ད་ལྟ་རེད། འདོད་ལྡན་དང་ཡང་ན་སྲེད་ལྡན་ཐམས་ཅད་གོ་ད་སྡུག་བསྔལ་གྱི་རྩ་བ་ཡིན་ནོ་དེ་བ་གི་ད་འུ་ཟོ་ད་འདི་གི་དེང་སང་གི་སྤྱི་ཚོགས་ཡིན་ན་འདྲ། དེ་ནས་བ་གི་སྔོན་ཆད་གི་འུ་ཟོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ཡིན་ན་འདྲ། ཆོས་ལུགས་ཀྱི་ཐད་ཡིན་ན་འདྲ། དེ་བ་གི་ད་ངོ་མ་ཡིན་ནི་རེད། དེ་བཤད་སྲོལ་དེ་ངོ་མ་ཡིན་ནི་རེད། འུ་ཚོའི་འཕྲལ་གི་བདེ་བ་དང་འཕྲལ་གི་བ་གི་ཕྱིར་གོ་ནི་དགའ་སྐྱིད་དེ་མོ་ཟིག་བལྟས་ན་ད་དེ་ཡུན་རིང་གི་སྡུག་བསྔལ་དེ་བ་གི་འབྱུང་གི་དོགས་དེ་འཛམ་གླིང་ང་ར་དེ་རེད། འཛམ་གླིང་གི་ཁ་ཕྱོགས་ང་ར་དེ་རེད། ཁྱིམ་ཚང་ཟིག་ཡིན་ན་ར་དེ་རེད། མྱི་སྒེར་ཟིག་ཡིན་ན་ར་དེ་རེད། ད་བར་གི་རྒྱལ་ཁབ་སོ་སོ་འཁྲུག་གོ་ནོ་ཡིན་ན་འདྲ། ད་ལྟ་ཡོངས་རྫོགས་གོ་ད་ཆོས་ཐམས་ཅད་གོ་འཇིག་རྟེན་གི་ཕྱིར་གོ་ནི་དེང་སང་གི་སྤྱི་ཚོགས་གི་ལ་གི་བྱ་བ་ཐམས་ཅད་གོ་འགལ་ལས་ལྡན་ཏག་ཏག་ཡིན་ནི་དྲི་ར། དེ་ཅང་ངོས་གཉིས་ཡོད་ནི་ཏག་ཏག་ཡིན་ནི་དྲི་ར། ད་འདི་ནས་བཤད་གོ་ནོ་ར་དེ་རེད། འདོད་ཆགས་ཀྱི་དབང་གིས་གཞན་གྱི་སྲོག་གཅོད་པ་དང་། འདོད་ཆགས་ཀྱི་དབང་གིས་དངོས་པོ་ཐམས་ཅད་གོ་རྒྱུ་ནོར་ཐམས་ཅད་གོ་ཁེ་དབང་ཐམས་ཅད་གོ་རང་ཉིད་ལ་ཐོབ་པ་འདོད་གི་འདོད་གི་ད། ད་གཞན་ན་གནོད་ཅེས་ད། དེའི་སྡུག་བསྔལ་དུ་སྐྱེ་ནི་རེད། དེ་དོན་གྱི་སྐབས་འདི་བཤད་གོ་ནོ་དབྱངས་ཅན་མ་གི་དེའི་ཕྱིར་གོ་ནི་རེད། འདི་གཡོན་མིག་ལ་སོགས་པ་འདི་ད་རྒྱུན་ལྡན་གྱི་སྐྱེ་དགོས་ནོ་གི་དངོས་པོ་དེ་ལས་ལོག་པ་ཟིག་བཤད་གི་འདུག་གོ། དེ་དོན་གྱི་འགལ་ཟླ་གི་ཟིག་འགལ་བའི་གཟུགས་ཅན་ཟེར་དོན་དེ་རེད། དེ་བཞིན་དུ་རྒྱུ་ཡི་གཟུགས་ཅན། 13པ་རྒྱུ་ཡི་གཟུགས་ཅན་ཟེར། ད་འདི་ཕྱི་སྔ་ན་ར་བཤད་དང་། དཔེ་ཅན་ལ་ཡོད་པའི་ཁྱད་ཆོས་རྣམས་རྒྱུ་མཚན་དུ་བཀོད་ནས་དཔེ་ཅན་དེ་དཔེས་དངོས་སུ་རྟོགས་པར་བྱེད་པ་ཞིག་ཡིན་ཏེ། གོང་ནས་ཕྱི་རྒྱུའི་དཔེ་བཤད་དང་མོ། ཨོ་ལེ་དེ་ར་གཉིས་ཀ་འདྲ་ག་ཟེར། ཁྱོད་ནི་ཟབ་པའི་རྒྱ་མཚོ་དང་ཟེར། འདི་ནས་རྩ་བའི་དཔེར་བརྗོད། བརླིང་བ་ཉིད་ཀྱི་རི་བོ་སྟེ། འཇིག་རྟེན་རྣམས་ལ་འདོད་པ་ནི། སྟེར་ཕྱིར་དཔག་བསམ་གང་མཐོང་ངོ་། ད་འདི་ནས་རྟགས་འདི་བཞི་གཅིག་འཐེན་གི་འཐེན་གི་བཞག་ནོ་ཚང་མ་རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཏག་ཏག་རེད་མོ། འདི་རྒྱུ་མཚན་བཤད་གོ་གི་མོ། འདི་བྱེད་སྒྲ་གི་རྒྱུ་མཚན་བཤད་གི་ཏག་གོ་ཁ། ད་ཕྱིར་སླད་དོན་ཆེད་འདི་ཆོ་གི་རྒྱུ་མཚན་གསལ་བྱེད་ཀྱི་སྒྲ་གི་དོན་དུ་དང་ཡང་ན་ནུས་པ་དུ་ཡོང་གདའ་གི། དེ་དང་ད་དཔེ་རྒྱན་32ཀྱི་ནང་གི་རྒྱུ་ར་འདི་གཉིས་ཀ་ད་མི་འདྲ་ས་ཟིག་ནི་འུ་ཆོས་སྔ་ན་ར་བཤད་དང་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་མེད་ཀྱི་སྟེང་ནས་ད་མི་འདྲ་གི་ཟེར། མ་གཏོགས་ད་འདྲ་གི། དེ་ནས་བོད་མཁས་ཚང་གི་གསལ་འདིའི་མཚན་གཞིའི་དཔེར་བརྗོད། ཁྱོད་ནི་ཕན་པའི་སྙོམ་ཕྱིར་ཉི་མ་དང་། བདུད་ཀྱི་ལས་ཀུན་འཇོམས་ཕྱིར་དཔའ་བོ་སྟེ། འགྲོ་རྣམས་འཁོར་བར་མི་གཏོང་ཆེ་བའི་རྟེན། ཡིད་ལ་རེ་བ་སྟེར་ཕྱིར་ནོར་བུ་ལགས་ཏེ་ཟེར། ད་འདི་ནས་རེད་དེ་རེད། ཁྱོད་ནི་ཕན་པའི་ཟེར་བྱེད་སྒྲ་རྒྱུ་མཚན་ལ་འཇུག་པ། བདུད་ཀྱི་ལས་ཀུན་འཇོམས་ཕྱིར་ཟེར། བྱེད་སྒྲ་འདི་རྒྱུ་མཚན་གསལ་བྱེད་ཀྱི་སྒྲ། འགྲོ་བ་འཁོར་བར་མི་གཏོང་ཆེ་བའི་རྟེན། འདི་འཆེལ་བ་ཟེར་གོ་ནོ་བརྟེན་པ་གི་དོན་རེད། འདི་རིགས་ག་དོན་གཉིས་ཡོད་གི། ཨ་འཆང་འབྲིང་ངེ་འཆེལ་ལ་བཟུང་ཆེན་འདི་དགའ་ཞེན་གི་དོན་ན་ར་འཇུག་གི། རེད་དྲ། སྐབས་འདི་ནས་བ་ས་ལྟ་བུ་དག་ལྟ་འབྲིང་བརྟེན་ན་བཞག་རྟེན་གཞན་གཞན་རྟེན་གི་རྟེན་དུ་རེད། འགྲོ་རྣམས་འཁོར་བར་མི་གཏོང་ཆེ་བའི་རྟེན་ཟེར། ཡིད་ལ་རེ་བ་སྟེར་ཕྱིར་ནོར་བུ་ལགས་ཏེ་ཟེར། ཨོ་ཡ། དེ་ན་རྒྱུ་གི་གཟུགས་ཅན། དཔེ་རྒྱན་གྱི་ནང་གསེས་32པ། རྒྱུའི་དཔེ་དང་འདིའི་ཁྱད་པར་ནི། མཚུངས་གསལ་གྱི་སྒྲ་ཡོད་མེད་ཀྱི་ཁྱད་པར་ཉིད་དེ། ཚངས་སྲས་རྨོངས་མུན་སེལ་བའི་ཆུ་ཤེལ་དབང་། ཆུ་ཤེལ་དབང་བོ་ཟླ་བ་རེད་ལ། ཨོ་དེ་ད་ཚངས་སྲས་མ་བྱ་གོ་གི་མོ། ཨོ། རྨོངས་པ་ཐམས་ཅད་ཀྱི་མུན་པ་རྨོངས་མུན་ཟེར། རྨོངས་པ་དེ་མུན་པ་གི་གཟུགས་སུ་བཀོད་བཏང་ནི་རེད། ཨོ་དེ་རྨོངས་པའི་མུན་པ་དེ་སེལ་ནོ་རྒྱུ་མཚན་གི་ཟླ་བ་རེད་ཟེར། ཟླ་བ་གི་འོད་དཀར་ཆུ་ཤེལ་དབང་བོ་རེད་ཟེར། ཕན་བདེའི་ཁང་བཟང་རྩེར་ཁྲིད་ཐེམ་སྐས་རེད་ཟེར། ཕན་བདེའི་ཁང་བཟང་ཟེར་བཏང་ན་འདི་གཟུགས་ཅན་གི་ནང་གི་ཆི་ཟིག་རེད། མ་བསྡུས་པ་རེད་ལ་ཟེར། ཨོ་ལེ། ཕན་བདེ་དེ་ཁང་བ་ད་འདི་གཞལ་ཡས་ཁང་། ལྷའི་ཕོ་བྲང་ལ་སོགས་པ་དེ་གཟུགས་སུ་བཀོད་བཏང་ནི་རེད། ཕན་བདེའི་ཁང་བཟང་རྩེར་ཁྲིད་ཟེར། ཐེམ་སྐས་དེ་ཟེར། ལེགས་བཤད་དགའ་སྟོན་སྐྱུག་པའི་མཛའ་ཤི་ན་ཟེར། གཟིགས་པ་དེ་ལས་མི་གཡོ་རྒྱ་མཚོ་རླབས་ཟེར། ད་འདི་ཡོངས་རྫོགས་གོ། རྒྱུ་མཚན་ཏག་ཏག་བརྟེན་ནས་ད་ངས་གསལ་བྱེད་ལས་གོ་གི། དེ་ནས་སྦྱར་བ་རེད། སྔ་ན་ཅིག་སྦྱར་བའི་དཔེ་ཟིག་བཤད་དང་། འདི་ནས་སྦྱར་བའི་གཟུགས་རེད། ད་ཁ་གཉིས་ཀ་ར་མི་འདྲ་ས་ཙི་གེ་ཟིག་ཡོད་གི། གཟུགས་སུ་བཀོད་བྱའི་དཔེ་དོན་སོ་སོར་ཁྱད་ཆོས་རྣམས། སྒྲ་མཚུངས་སུ་སྦྱར་ནས་སྦྱར་བའི་སྒོ་ནས་གཟུགས་སུ་བཀོད་པ་ཞིག་ཡིན་ཏེ། སྔ་ན་ར་ཆི་དུ་ཟེར་ན་སྒྲ་གཅིག་གིས་དོན་གཉིས་དཔེ་དོན་གཉིས་ཀ་སོ་སོར་གོ་བ་དེ་མོ་ཟེར། འོ་ན་འདི་ནས་ར་དེར། གཟུགས་སུ་བཀོད་བྱའི་དཔེ་དོན་དུ་སོ་སོར་ཁྱད་ཆོས་སོ་སོར་གོ་ལས་ར་དེ་འཕྲོ་ནས་གཉིས་ཀ་སྒྲ་གི་སྟེང་ནས་ད་གོ་ཐུབ་པ་དེ་མོ་ཟེར། དོན་དང་སྒྲ་སྦྱར་བ་ཅི་རིགས་ཀྱི་སྒོ་ནས་དཔེ་དོན་སོ་སོ་གཟུགས་སུ་བཀོད་པ་དེ་མོ་ཟེར། གྲོགས་མོ་ཁྱོད་ཀྱི་གདོང་པད་ནི་ཟེར། ད་འདི་དང་ན་གོང་ནས་བཤད་དང་བསྡུས་དང་མ་བསྡུས་བསྡུས་མ་བསྡུས་དུ་ཕྱི་གི་རྒྱན་འདི་ཨོ་ལེ་རྒྱན་ཐམས་ཅད་གོ་ལ་ཁྱབ་ཡི་ད་འོ་ཁི་ཟེར། ད་ཞིག་གོང་ནས་ར་དེར་ཞིག་གོང་ནས་ལྟ་དགོས་ས་སོ་ཡང་དེའི་ནང་ན་བསྡུས་པའི་གཟུགས་མ་བསྡུས་པའི་གཟུགས་དེ་མོ་ཡོད་གི། འདི་ནས་ར་དེར། གྲོགས་མོ་ཁྱོད་ཀྱི་གདོང་པད་ནི་ཟེར། གདོང་པད་ཞེས་པ་བསྡུས་པའི་གཟུགས་ཟེར་མོ། གདོང་དུ་མེ་ཏོག་པད་མ་གི་གཟུགས་སུ་བཀོད་བཞག་གི། དེའི་བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་ཁ་ཟེར། ཨོ་ལེ། གྲོགས་མོ་ཁྱོད་ཀྱི་གདོང་པད་ནི། ར་ཧ་ས་སྨས་སྤྱད་པར་འོས། ད་འདི་ནས་ར་ཧ་ས་སྨ་ཟེར་ནོ་འདི་ལ་ག་འདི་ར་ཧ་འདི་ཆི་ནི་ར་ཛ་ཧམ་ས་ཟེར་ནོ་འདི། ར་ཛ་ཧམ་ས་ཞེས་པ་འདི་ལེགས་སྦྱར་གྱི་སྐད་འདི་ལ་ད་འདི་དཔེ་གི་སྐབས་སུ་བཀོལ་རྒྱུ་ཟིག་ར་དོན་གྱི་སྐབས་སུ་བཀོལ་རྒྱུ་ཟིག་གཉིས་ཡོད་དང་ནི་རེད། འོ་ན་དཔེ་གི་སྐབས་སུ་མི་དབང་རྒྱལ་པོ་ལ་གོ་ནི་རེད། མིའི་དབང་པོ་མིའི་རྒྱལ་པོ་ལ་གོ་ནི་རེད། དཔེ་གི་འདི་དཔེ་ཅན་གྱི་སྐབས་སུ། དཔེ་གི་སྐབས་སུ་ངང་བ་གོ་ནི་རེད། ངང་བའི་རྒྱལ་པོ་ལ་གོ་ནི་རེད། ར་ཛ་ཧམ་ས་ཞེས་པ་འདི་ལ། ད་སྒྲ་གཅིག་ཡིན་ནི་དོན་གཉིས་སྟོན་རྒྱུ་ནི་དེ་མོ་ཟིག་ལོག་སོང་ཟིག་ར་ཛ་ཧམ་སས་སྤྱད་པར་འོས། དྲི་ཞིམ་བུང་བས་དོན་གཉེར་འོས། དེ་དང་ན་ད་ཕྱིར་དཔེ་ངང་བ་གི་སྤྱད་པར་འོས་པ་མེ་ཏོག་པད་མ་དང་པད་མ་གི་རྩ་བ་རེད་དེ་ཟེར་དང་ནི། འོ་ན་བུ་མོ་མཛེས་མ་དེ་གདོང་སྤྱད་པར་འོས་ནོ་སྤྱོད་མཁན་དེ་སུ་རེད་ཟེར་ན་མིའི་དབང་པོ་རྒྱལ་པོ་རེད་ཟེར་དང་། དེ་དང་ན་ཁིར་གཉིས་ཀ་གོ་རྒྱུ་ཡོད་པ་རེད། འོ་ད་གྲོགས་མོ་ཞེས་བོས་ནས་ཁྱོད་ཀྱི་གདོང་གི་པད་མ་མཚར་སྡུག་ཅན་འདི་ནི་ཕལ་བས་ལོངས་སུ་སྤྱོད་པར་སྤྱོད་བྱར་འོས་པ་མིན་ཏེ། འོ་ད་ཁྱོད་མཛེས་པའི་གདོང་དེ་མྱི་ཕལ་བ་ཟིག་གི་ལོངས་སུ་སྤྱོད་པ་སྤྱོད་འོས་ནི་ཟིག་མ་རེད་དེ་ཟེར། དེ་ན་ད་གང་གི་ལོངས་སུ་སྤྱོད་ན་འོས་དང་འཚམ་པ་ཟིག་རེད་ཟེར་ན་རྒྱལ་པོ་གི་ལོངས་སུ་སྤྱོད་ན་ད་འཚམ་པ་ཟིག་རེད་དེ་ཟེར་དང་། ར་ཛ་ཧམ་སས་ཉེ་བར་སྤྱོད་པར་འོས་ལ་ཟེར། ར་ཛ་ཧམ་ས་ཞེས་པ་སྐབས་འདི་ནས་གདོང་ཡིན་ན་བུ་མོ་དེ་བཤད་གོ་གི། རྒྱལ་པོ་བཤད་གོ་གི། ཁྱོད་ཀྱི་ཁའི་དབུགས་ཀྱི་དྲི་ཞིམ་པ་འདི་ནི་བུང་བ་རྣམས་ཀྱིས་དོན་དུ་གཉེར་བར་འོས་སོ་ཟེར། ཞེས་རྐང་བ་དང་པོར་དཔེ་ཅན་མཛེས་མའི་གདོང་དཔེ་པདྨའི་གཟུགས་སུ་བཀོད་པའི་གཟུགས་ཅན་གྱི་རྒྱན་དང་། རྐང་པ་གཉིས་པས་ར་ཛ་ཧམ་སའི་སྒྲ་སྦྱར་བ་དེ་དཔེ་ཅན་གྱི་སྐབས་སུ་ཧམ་སའི་སྒྲ་དེ་མཆོག་ཏུ་གྱུར་པའི་དོན་ལ་འཇུག་པས་མིའི་རྒྱལ་པོ་མཆོག་གིས་བུད་མེད་དེའི་གདོང་གི་མཚར་སྡུག་ལ་ལོངས་སུ་སྤྱོད་འོས་པ་དང་། དཔེའི་སྐབས་སུ་ཧམ་ས་ངང་བའི་དངོས་མིང་ཡིན་པས་ངང་བའི་རྒྱལ་པོས་པདྨའི་མཚར་སྡུག་ལ་ལོངས་སུ་སྤྱོད་པར་འོས་སོ་ཟེར། སྒྲ་གཅིག་གི་སྐད་བཏང་ན་ད་ཅི་ཐུབ་ཞིག་སྔ་ན་ར་བཤད་ལ། ད་བོད་སྐད་ཀྱི་བོད་ཡིག་གི་ནང་ན་འདི་དེ་མོ་འོས་དང་འཚམ་པ་ཟིག་མི་ཡོང་གི་ཟེར། ལེགས་སྦྱར་གྱི་སྐད་དེ་ད་སྒྲ་གཅིག་གིས་དོན་གཉིས་སྟོན་གྱི་ཡོད་ནོ་དེ་མོ་ལ་སྦྱར་ནི་རེད། དེ་ན་བོད་མཁས་ཀྱི་དཔེར་བརྗོད་ལ་ཞིག་དེ་ར། ཀྭ་ཡེ་མཛེས་མ་ཁྱོད་ལུས་མཚར་སྡུག་ཚལ་འདི་ན། རྙོག་བྲལ་པདྨ་ཅན་གྱི་ལང་ཚོ་འབར། རྩྭ་ཡིས་མཛེས་ཕྱིར་ལྷན་སྐྱེས་རྡུལ་གསར་པའི། དགའ་བའི་རོལ་རྩེད་ཅི་ཡང་ཉམས་སུ་མྱོང་ཟེར་གོ་ནོ། ད་སྐྱེད་ཚལ་དང་བུད་མེད་གཉིས་ཀ་སྦྱར་ནི་རེད། སྐྱེད་ཚལ་དང་བུད་མེད་གཉིས་ཀ་གང་ན་སྦྱར་ཡོད་གི་ཟེར་ན་འདི། མཛེས་མ་ཁྱོད་ལུས་སྐྱེད་ཚལ་ཟེར། ད་འདི་ནས་ར་གཟུགས་ཅན་གྱི་རྒྱན་གྱི་ནང་ནས་བསྡུས་པའི་གཟུགས་ཅན་ཟིག་ལ་ཁྱོད་ལུས་སྐྱེད་ཚལ་ཟེར། ཁྱོད་ལུས་དགའ་ཚལ་ཟེར། ཡང་ན་ཁྱོད་ལུས་ཚལ་འདི་དེ་ཟེར་བཏང་ན། འཁྱོག་ཐིག་རྒྱབ་བཞག་ནོ་དོན་དང་དྲང་ཐིག་རྒྱབ་བཞག་ནོ་དཔེ་རེད་ལ། ད་དེ་བཏང་ན་འདི་ནས་ཁིར་གི་སྐྱེད་ཚལ་ར། དེ་འཕྲོ་ནས་བུད་མེད་གཉིས་ཀ་སྒྲ་སྦྱར་ནི་རེད། རྙོག་བྲལ་པདྨ་ཅན་ཟེར་གོ་ནོ། འདི་ནས་ཡང་ ད་ཡང་ད་སྐྱེད་ཚལ་ལ་བཞག་ན་མེ་ཏོག་པདྨ་བྱ་གོ་གི། རྙོག་མ་དང་བྲལ་བའི་དྭངས་ཤིང་གཙང་བའི་པདྨ་ཟེར་གོ་གི། ད་འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ་ཟེར། དྭངས་ཤིང་གཙང་བའི་པདྨ་དེ་བྱ་གོ་གི། འོ་ན་བུ་མོ་དེ་ལ་སྦྱར་བཏང་ན་ལང་ཚོ་བྱ་གོ་གི། བུ་མོ་གསར་བ་ཟེར་ད། དེ་དར་མ་མ་ཡིན་པ་དེ་ལ་བྱ་གོ་གི། དེ་འཕྲོ་ནས་འདིར་ཡང་རྙོག་བྲལ་པདྨ་ཅན་ཞེས་པ་ལ་དྲང་ཐིག་ར་འཁྱོག་ཐིག་གཉིས་ཀ་རྒྱས་བཞག་ག་ན་དོན་གཉིས་གོ་རྒྱུ་དང་ནི་རེད། སྒྲ་དོན་འདི་ཕྱིར་དཔེ་དང་དཔེ་ཅན་གཉིས་ཀ་གི་སྐབས་སུ་གོ་རྒྱུ་དང་ནི་རེད། སྒྲ་གཅིག་གིས་དོན་གཉིས་གོ་རྒྱུ་ཡོད་པ་ཡིན་དང་ནི་རེད། དེ་བཞིན་རྩ་ཡི་མཛེས་བྱེད་ལྷན་སྐྱེས་རྡུལ་གསལ་བའི་ཟེར་གོ་ནོ་འདི་ར་དེ་རེད། ད་དྲང་ཐིག་ར་འཁྱོག་ཐིག་གཉིས་ཀ་རྒྱས་བཞག་གི། འདི་ཡང་དོན་གོ་རྒྱུ་གཉིས་ཡོད་དང་ནི་རེད། དཔེ་གི་སྐབས་སུ་མེ་ཏོག་པདྨ་དང་མེ་ཏོག་པདྨ་གི་དགའ་ཚལ་གི་སྐབས་སུ་ད་གེ་སར་གི་རྡུལ་ལ་གོ་དང་ཟིག། འོ་ན་དོན་གི་སྐབས་སུ་བུ་མོ་དེའི་ད་རུང་སྨིན་མེད་པའི་བུ་མོ་དེའི་ལུས་དང་ལང་ཚོ་ལ་སྦྱར་ས་སོ་འདོད་ཆུ་ལ་སྦྱར་དང་ཟིག། དེ་དང་ན་ད་འདི་ལ་སྒྲ་གཅིག་གིས་དོན་གཉིས་གོ་རྒྱུ་ཡོད་པ་རེད། དེ་མ་ཟད་དགའ་བའི་རོལ་རྩེད་ཟེར། འདི་ཡང་དྲང་ཐིག་ར་འཁྱོག་ཐིག་གཉིས་ཀ་རྒྱས་བཞག་གོ་གི། དྲང་ཐིག་ར་འཁྱོག་ཐིག་གཉིས་ཀ་གི་དཔེ་དོན་གཉིས་ཀ་སྐབས་སུ་སོ་སོ་གོ་རྒྱུ་ཡོད་པ་རེད། ཅི་ཡང་ཉམས་སུ་མྱོང་ཟེར་ད་འདི། ད་འདི་ཅན་གོ་ཧ་ཅང་སྦྱར་བའི་རྒྱན། སྦྱར་བའི་དཔེ། སྦྱར་བའི་གཟུགས་འདི་འུ་ཆོ་བོད་ལ་མཚོན་ན་ཧ་ཅང་ཉུང་གི། ད་འདི་རེད། དོན་དང་སྒྲ་སྦྱར་བ་ཅི་རིགས་ཀྱི་སྒོ་ནས་དཔེ་ཅན་གྱི་དངོས་པོ་དེ་དཔེའི་གཟུགས་སུ་བཀོད་པ་ཞིག་ཡིན་ཏེ། ད་འདི་ནས་ཟས་གཙང་སྲས་ཀྱི་གསུང་གི་རྫིང་བུ་ལས་ཟེར། གསུང་གི་རྫིང་བུ་ཟེར་བཏང་ན་གཟུགས་ཅན་གྱི་རྒྱན་གྱི་ནང་གི་མ་བསྡུས་པ་ཟིག་རེད་ལ། གསུང་དེ་རྫིང་བུ་གི་གཟུགས་སུ་བཀོད་བཏང་ཟིག། འོ་ན་བར་ན་གི་ཟེར་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་གི། བསྡུས་མེད་པ་རེད། དེ་ཀོ་མ་བསྡུས་པ་གི་གཟུགས་ཟིག་རེད། མ་བསྡུས་པ་གི་གཟུགས་ཅན་རེད། གཉིས་སྐྱེས་ཚོགས་ཀྱིས་ལོངས་སུ་སྤྱོད་པའི་དཔྱིད་ཟེར་དང་། ད་གཉིས་སྐྱེས་ཚོགས་ཞེས་པ་ག་ནས་ད་ཡང་དོན་གཉིས་གོ་རྒྱུ་ཡོད་དང་ནི་རེད། དཔེའི་སྐབས་སུ་ར། དེ་འཕྲོ་ནས་འདི་དོན་གྱི་སྐབས་སུ་གཉིས་གོ་རྒྱུ་ཡོད་དང་ནི་རེད། དྲི་མ་མེད་ཅིང་རབ་གསལ་དང་བ་ཡིས། ལང་ཚོ་ཅན་རྣམས་ཁྲུས་ལ་འཇུག་པའི་ཡུལ་དུ་ཟེར། དེ་ནས་15་པ་དཔེའི་གཟུགས་ཅན་རེད། དཔེའི་གཟུགས་ཅན་འདི་ལྟ་བུ་ངས་བཤད་དང་། མཚུངས་པ་གསལ་བྱེད་ཀྱི་སྒྲ་ངེས་པར་དགོས་གི། གཟུགས་ཅན་20་བོའི་ནང་ནས་མཚུངས་པ་གསལ་བྱེད་ཀྱི་སྒྲ་ངེས་སུ་དགོས་ནི་ཟིག་འདི་ཁ་རོ་མ་གཏོགས་མེད་གི་དེ་ཟེར་དང་། ཨོ་ཡ། དེ་དང་ན་དཔེའི་གཟུགས་ཅན་ཟེར་ཁུར་གི། ད་དོན་དམ་པའི་དཔེའི་གཟུགས་ཅན་ཟེར་དུས་དཔེ་རྒྱན་ཟིག་ར་གཟུགས་ཅན་གྱི་རྒྱན་ཟིག་གཉིས་ཀ་བསྲེས་བཏང་ནི་རེད། དཔེ་རྒྱན་ཟིག་ར་གཟུགས་ཅན་གྱི་རྒྱན་ཟིག་གཉིས་ཀ་བསྲེས་བཏང་ནི་རེད། གཟུགས་སུ་བཀོད་བྱའི་དཔེ་ཅན་དེ་དང་དཔེ་གཉིས་ཁྱད་ཆོས་མཐུན་པའི་སྒོ་ནས་མཚུངས་པར་བརྗོད་པ་ཞིག་ཡིན་ཏེ། དེ་གསལ་བའི་དཔེར་བརྗོད། ཉེས་པའི་ཀུན་ཏུ་དམར་བ་ཡིས། བཀབ་པ་བཞིན་གྱི་ཟླ་བ་ནི། ཟླ་བ་འདི། འཆར་ཀའི་དམར་བ་ཕུན་ཚོགས་པའི་ཟླ་བ་ལ་ནི་རབ་ཏུ་འགྲན་དུ། འོ་ན་འདི་ནང་གི་མཚུངས་པ་གསལ་བྱེད་ཀྱི་སྒྲ་གང་རེད། མཚུངས་གསལ་གྱི་སྒྲ་འདི་ནང་དངོས་སུ་ཐོན་དགོས་སོ་གོ་མོ། འགྲན་ཞེས་པ་ག་མཚུངས་གསལ་གྱི་སྒྲ་རེད་ལ་ཟེར། མཚུངས་སྒྲ་རེད་མོ། ཨོ་ཡ། ད་འུ་ཆོ་མཚུངས་སྒྲ་65་ཡོད་ནོ་དེའི་ནང་ན་ཡོད་ད། དེ་དང་ན་ད་འདི་ནི་ཉེས་པའི་ཀུན་ཏུ་དམར་བ་ཡིས་ཟེར། ཨོ་ཆི་ཟིག་ག་ཀུན་ཏུ་དམར་ནི་རེད། མཁུར་ཚོས་ལ་དང་ཞལ་ངོ་འདི་ཆི་ཟིག་ག་ཧ་ཅང་དམར་བ་ཡིན་དང་ནི་རེད། ཨོ་ད་ཉེས་པའི་ཟེར། འདི་ན་ར་རྒྱུ་མཚན་བཞག་རོགས་གོ་མོ། ཉེས་པའི་ཀུན་ཏུ་དམར་བ་ཡིས། བཀབ་པ་བཞིན་གྱི་ཟེར། བཞིན་ཞེས་པ་འདི་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། བཞིན་འདི། ཨོ་ངོ་རེད་ལ་ཟེར། བཀབ་པ་བཞིན་གྱི་ཟླ་བ་འདི་ཟེར། ད་བཞིན་གྱི་ཟླ་བ་ཟེར་བཏང་ན་མ་བསྡུས་པ་གི་གཟུགས་ཅན་ཟེར་མོ། ཨོ་ཡ། འཆར་ཀའི་དམར་བ་ཕུན་ཚོགས་པའི་ཟེར། ད་འདི་ཁུར་གི་ཁྱད་ཆོས་ཟིག་བཤད་གོ་ནོ་མ་གཏོགས་འདི་ནང་ན་དཔེ་ར་དཔེ་ཅན་གྱི་འབྲེལ་བ་དེ་མེད་གི། ཟླ་བ་ལ་ནི་རབ་ཏུ་འགྲན་ཟེར། ད་དོན་དམ་པའི་ངོ་བོ་ཟླ་བ་དང་འདྲ་གི་ཟེར་བཏང་ནོ། ད་འདི་ནང་ནས་མདོར་བསྡུས་ན་དེ་མོ་ཟིག་རེད། དཔེ་ཅན་བཞིན་དང་ངོ་བོ། དཔེ་ཟླ་བ། ཨོ་ད་དེ་གཉིས་ཀ་འདྲ་གི་ཟེར། ད་འགྲན་ཟེར་དང་མཚུངས་གསལ་གྱི་སྒྲ་དང་བཅས་པ་ཡོད་པ་རེད། དེ་ནས་མཚན་གཞིའི་དཔེར་བརྗོད། མཚན་དཔེ་གསལ་བའི་འོད་ཀྱི་དྲ་བ་ཅན། དབྱངས་ཅན་མཛེས་སྐུ་ནམ་མཁའི་ནོར་བུ་ནི། འོད་ཟེར་སྟོང་གི་ལྡིང་ཁང་ལ་ཆགས་པའི། གཟའ་ཡི་བདག་པོ་སྤྲིན་དང་བྲལ་བ་བཞིན་དུ་ཟེར། འདི་ནས་རེད། དེ་རེད། མཚན་དཔེ་གསལ་བའི་འོད་ཀྱི་དྲ་བ་ཅན་ཟེར། དཔེ་ར་དཔེ་ཅན་གཉིས་ཀ། སྤྱིར་བཏང་གི་དྲ་བ་དང་དྲ་བ་ཅན་གཉིས་ཀ་འདྲ་གི། ཆི་གི་མི་འདྲ་གི། དྲ་བ་ཟེར་བཏང་ན་ཆི་ཟིག་རེད། ཨོ་རྡོ་ལྕགས་ར་དེ་མོ་དེའི་དྲ་བ་རེད་ལ། ཨོ་ཡ། དྲ་བ་དེ་རེད། འོ་ན་དྲ་བ་ཅན་ཟེར་བཏང་ན། ཨོ་ཁྱད་གཞི་ཅན། ད་འདི་ནས་དྲ་བ་ཅན་ཟེར་བཏང་སོ་ཁུར་གི་དོན་དམ་པའི་དོན་ཟིག་མང་ཟིག་ཅིག་འདིའི་ཁྲབ། ལུས་སྲུང་བྱེད་གོ་ཁྲབ་ཡོད་ཁ། ཨོ་དེ་ར་དྲ་བ་ཅན་ཟེར་གི། ཅེ་བརྙན་འཕྲིན་ར་དེ་མོ་ནང་ནས་རིག་མྱོང་ད་རེད། ད་གི་ཆི་ཟིག་黄金甲ཟེར་ནི་ཡིན་འདྲ། ཀྲུའུ་ཅེ་ལུང་གི་སྟོན་གོ་ནོ་དེ། ཨོ་དེའི་ལུས་ཐོག་ན་ཁྲབ་དེ་ཡོད་ལ། དེ་ནས་ད་རུང་བཟོ་ཧྲིན་ཧྭ་གི་ནང་ན། ཆི་ཟིག་ཁྲིན་ལུང་གི་གོ་ནོ་ནོ། ཨོ་དེ་ཅན་གོ་དེ་ལུས་སྲུང་སྐྱོབ་གོ་དེ་ཡང་དྲ་བ་ཅན་ཟེར་གོ་གི་མོ། དེ་ཨོ་ལེ་གོ་ཁྲབ་ཟེར་གོ་ཁ། ཁྲབ་རྨོག་ཟེར་གོ་ཁ། ཨོ་ལེ། གོ་ཆ་ར་ལྕགས་ཀྱིས་བཟོས་པའི་གོས་ལས་སྲུང་སྐྱོབ་གོ་དེ་ད་དྲ་བ་ཅན་ཟེར་གོ། དེ་འཕྲོ་ནས་འབུར་སྡོམ་མ་ར་དྲ་བ་ཅན་ཟེར་གོ། ད་很形象 རྒྱ་གི་བཤད་ན། དྲ་བ་ཅན་ཟེར། སྡོམ་གི་དྲ་བ་ཡོད་ཁ་ཟེར། ཨོ་ལེ། ད་དྲ་བ་རེད་ལ། ཨ་ཐག་བ་ཐག་ཟེར་གོ་མོ། ཨོ་ལེ། ཨོ་ལེ། 蜘蛛网། ཨོ་དེ་ད་དེའི་སྐབས་ཀྱི་སྡོམ་དེ་ལ་ད་དྲ་བ་ཅན་ཟེར་གོ་གི་ཡང་། དྲ་བ་ཟེར་བཏང་ས་སོ་ཁིར་གི་ད་གི་ཁིར་གི་ཐག་གོ་ནོ་གི་སྡོམ་གི་དྲ་བ་དྲ་དེ་བཤད་གོ་གི། དྲ་བ་ཅན་ཟེར་བཏང་རེད། བདག་སྒྲ་རེད་ལ། ཨོ་ད་སྡོམ་མ་གོ་གོ་གི། དེ་འཕྲོ་ནས་མེ་ཏོག་གི་ཀུ་བ་ཡུ་བ་དེ་མོ་ཟོ་ར་དེ་ཟེར་གི་ཡོད་གི། དེ་ལ་ད་འདི་ནི་འོད་ཀྱི་དྲ་བ་ཅན་ཟེར་བཏང་ན་ད་འོད་བ་གི་འོད་ཟེར་སྟོང་གི་བ་གི་འཁྲིས་ད་ནོ་ད་དེ་བཤད་གོ་ག། ཨོ་མཚན་དང་དཔེ་གཉིས་ཀ། མཚན་བཟང་བོ་དང་དཔེ་བྱད་འདི་ཡོངས་རྫོགས་པོ་ད་འོད་ཀྱི་དྲ་བ་ཅན་ཟེར་གོ་གི་མོ། དབྱངས་ཅན་མཛེས་སྐུ་ནམ་མཁའི་ནོར་བུ་ནི་ཟེར། ད་འདི་ནས་རེད་དེ་རེད། དཔེ་ར་དཔེ་ཅན་གཉིས་ཀ། དབྱངས་ཅན་གྱི་མཛེས་སྐུ་ཞེས་པ་དེ་དབྱངས་ཅན་མ་གི་ཁྱད་ཆོས་ཟིག་བཤད་གོ་གི། སྐུའི་མཛེས་སྡུག་དེ་བཤད་གོ་གི། ཁྱད་ཆོས་ཟིག་བཤད་གོ་གི། ནམ་མཁའི་ནོར་བུ་ཟེར་བཏང་ན། ད་དཔེ་ཟིག་བཞག་བཏང་ནི་རེད་ལ། ཨོ་ལེ། འོད་ཟེར་སྟོང་གི་ལྡིང་ཁང་ལ་ཆགས་པ་ཟེར། ད་འདི་ནི་དྲང་ཐིག་རྒྱས་བཞག་གི། འདི་ནང་ན་དཔེ་ར་དཔེ་ཅན་གྱི་འབྲེལ་བ་དེ་ཡོད་ནི་མ་རེད། ད་དུང་ལྡིང་ཁང་ཞེས་པ། འཇའ་འོད་ཀྱི་གུར་ཁང་དེ་ལ་ལྡིང་ཁང་ཟེར་གོ་ག། དེ་འཕྲོ་ནས་རྒྱུན་ལྡན་གྱི་ཆུ་རྒྱ་རྒྱ་གཞན་ཞིག་ཁང་མིག་ཁེ་རེ་ཁེ་རེ་ཡོད་ག་ཙི་འདི་平房 ཟེར་གོ་ག། དེ་གི་ནི་ལྡིང་ཁང་ཟེར་བྲིས་ཡོད་གི། གཟའ་ཡི་བདག་པོ་སྤྲིན་དང་བྲལ་བ་བཞིན་ཟེར། ད་ཆེས་མཐའ་མཇུག་གི་ཚིག་གི་ནང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་འདུག་གི། གཟའ་ཡི་བདག་པོ་ཆི་ཟིག་རེད། ཟླ་བ་རེད་ལ། ཨོ་ལེ། ཟླ་བ་རེད་གོ། གཟའ་ཡི་བདག་པོ་ཟླ་བ་རེད། གཟའ་ཡི་བདག་པོ་ག་འདི་ཟླ་བ་མ་རེད་གོ། ཉི་མ་རེད་ཟེར། ནམ་མཁའི་ནོར་བུ་ཟེར་གོ་གི། གཟའ་ཡི་བདག་པོ་ཟེར་གོ་གི། འདི་ལྟ་བུ་ནི་ཚང་མ་དོན་དམ་པའི་ཉི་མ་བྱ་གོ་གི་མོ། ཨོ་ལེ། གཟའ་ཡི་བདག་པོ་སྤྲིན་དང་བྲལ་བ་བཞིན་ཟེར། ད་དབྱངས་ཅན་མ་གི་མཛེས་སྐུ་དེ་བྱ་གོ་ནི་རེད། ཧ་ཅང་བ་གི་ཡག་ནོ་དེ་བྱ་གོ་ག། དེ་དང་ད་འདི་ཡིན་ན་ད། ངེས་པར་ཁིར་གི་ནང་མཚུངས་པ་གསལ་བྱེད་ཀྱི་སྒྲ་ཐོན་དགོས་གི། ཨ་ལེ། དཔེ་གཟུགས་ཅན་མཚུངས་སྒྲ་དངོས་སུ་སྦྱར་ཏེ་དཔེ་དོན་ཕན་ཚུན་མཚུངས་པར་སྟོན་པའི་སྒོ་ནས་གཟུགས་སུ་བཀོད་པ་ཞིག་ཡིན་ཏེ། དཔེ་རྒྱན་དང་གཟུགས་ཅན་གྱི་རྒྱན་གཉིས་བསྲེས་པ་ཞིག་ཡིན་ཟེར། དཔེ་གཟུགས་ཅན་ཟེར་བཏང་ན། ཁིར་གི་གཟུགས་ཅན་གྱི་རྒྱན་གྱི་ནང་ནས་གཞན་པ་དང་བ་གི་མི་འདྲ་གི། ཐུན་མོང་མ་ཡིན་པ་ཟིག་རེད། ད་འདི་ནས་རྒྱལ་དབང་ང་ཚང་གི་དཔེར་བརྗོད་ལ་འདི། སྐེད་སྐམ་ཕྲ་དམ་ཡོངས་འདུས་ཤིང་། འདོད་པའི་ལོ་འདབ་གཡོ་བའི་ཉམས། བདེ་བའི་གོང་བུ་སྟེར་བ་འདི། དཔག་བསམ་ལྗོན་པའི་ཚུལ་དང་མཚུངས་ཏེ་ཟེར། ཆེས་མཐའ་མཇུག་ག་མཚུངས་པ་གསལ་བྱེད་ཀྱི་སྒྲ་ཐོན་དོན། ཡ། དེ་ནས་ལྡོག་པ་ཅན་གྱི་གཟུགས་ཅན་རེད། ད་ལྡོག་པ་ཅན་གྱི་རྒྱན་ཡོད་ནི་རེད། ལྡོག་པ་ཅན་གྱི་གཟུགས་ཡོད་ནི་རེད། གཟུགས་ཅན་གྱི་རྒྱན་ར་ལྡོག་པ་ཅན་གྱི་རྒྱན་ཧྲིལ་བོ་ཡོད་ནི་རེད། ཐོག་མར་དཔེ་ཅན་དེ་ཉིད་དཔེ་གཟུགས་སུ་བཀོད་ནས་སླར་ཡང་དེ་གཉིས་ཁྱད་ཆོས་མི་མཚུངས་པའི་དབང་གིས་སོ་སོར་དབྱེ་བ་འབྱེད་པ་ཞིག། ལྡོག་པ་ཟེར་གོ་ནོ་དོན་དམ་པའི་སོ་སོར་བཀར་བཏང་ནི་རེད། སྐབས་འདི་ནས་དཔེ་ར་དཔེ་ཅན་གཉིས་ཀ་སོ་སོར་བཀར་བཏང་ཟིག། དབྱེ་བ་འབྱེད་བཏང་ཟིག། ལྷ་རྣམས་ཀྱིས་ནི་ཟླ་བ་དང་། བདག་གིས་ཁྱོད་གདོང་ཟླ་བ་མཐོང་ཟེར། དེ་ནི་གང་བ་མ་ཡིན་ཀྱང་། འདི་ནི་རྟག་ཏུ་ཞལ་དཀྱིལ་འཁོར་ཟེར། གང་གི་དཀྱིལ་འཁོར་རྫོགས་ཟེར། དཔེ་གང་རེད་ཟེར་ན་ལྷ་རེད། ལྷ་རྣམས་ཀྱིས་ནི་ཟླ་བ་དང་ཟེར། འོ་ད་ལྷ་རྣམས་ཀྱིས་ནམ་མཁའ་ན་ཡོད་ནོ་གི་ཟླ་བ་དེའི་བདུད་རྩི་འཐུང་གོ་གི། ཟླ་བའི་བསིལ་ཟེར་དེ་འཐུང་གོ་གི་ཟེར། དེ་སྤྱོད་གོ་གི། དེ་བཞིན་གོ་དེར་མཐོང་ཞེས་པ་འདི། བདག་གིས་ཁྱོད་གདོང་ཟླ་བ་མཐོང་ཟེར། ཨོ་ཁེ། ད་རང་གི་དགའ་མ་གི་གདོང་གི་ཟླ་བ་དེ་གཟུགས་སུ་བཀོད་ལོ་ནོ། དེ་བྱ་ལས་ར་དེ་རོལ་གོ་གི་དེ་ཟེར། དེ་ནི་ཞེས་པ་གི་ནམ་མཁའི་ཟླ་བ་བྱ་གོ་གི། ནམ་མཁའི་ཟླ་བ་དེ་གང་བ་མ་ཡིན་གྱི། དེའི་རྟག་ཏུ་བ་གི་ཉ་གང་ཡིན་ད་ལ་ཟིག་མ་རེད། དེ་འཕེལ་འགྲིབ་བོ་གི་ཟེར་དང་། འོ་ན་འདི་ནི་རྟག་ཏུ་ཟེར། ད་ཁྱོད་གདོང་གི་ཟླ་བ་འདི་ནམ་ཡིན་ཡང་འགྱུར་ལྡོག་མེད་གི་དེ་ཟེར་དང་། དེ་དང་ན་ད་གི་འདི་ནི་གང་ལྡོག་གོ་གི་ཟེར་ན་དཔེ་ར་དཔེ་ཅན་གཉིས་ཀ། འདྲ་ནོ་གི་གཟུགས་སུ་བཀོད་ལས། དཔེ་དཔེ་ཅན་གི་གཟུགས་སུ་བཀོད་ལས་ར་དེ་གཞུག་ནས་སླར་དུ་ཁིར་གཉིས་གི་ཁྱད་ཆོས་མི་མཚུངས་པའི་སྒོ་ནས་ཁིར་གཉིས་ཁུར་ཁུར་རེ་བཀར་བཏང་ཟིག། ད་དེ་ནི་གང་བ་མ་རེད་ཟེར། འདི་ནི་རྟག་ཏུ་དཀྱིལ་འཁོར་རྫོགས་ཟེར། འོ་ད་ནམ་མཁའ་ན་ཡོད་པའི་ཟླ་བ་དེ་དེའི་སྟེང་དུ་བ་གི་ཉ་གང་ད་རྟག་ནི་ཟིག་མ་རེད་ཟེར། ཁྱོད་གདོང་གི་ཟླ་བ་དེ་རྟག་ཡི་ད་འཇོག་གོ། དེ་འཕེལ་འགྲིབ་མེད་གི་དེ་ཟེར་དང་། དེའི་ཁྱད་ཆོས་དེ་ད་འདི་གཉིས་ཀ་གི་དབྱེ་བ་སོ་སོར་འབྱེད་བཏང་ནོ་དེ་ད་ལྡོག་པ་ཅན་གི་ཟེར་གོ་གི། ལྡོག་པ་ཅན་ཟེར་གོ་གི། ལྡོག་པ་ཅན་གི་གཟུགས་ཟེར་གོ་གི། ལྷ་རྣམས་ཀྱིས་ནམ་མཁར་གནས་པའི་ཟླ་བ་བདུད་རྩིའི་རང་བཞིན་ཅན་དེ་ཉིད་མཐོང་བར་བྱེད་ལ། བདག་གིས་ནི་ཁྱོད་གདོང་གི་ཟླ་བའི་མཛེས་པ་མངོན་པ་མེད་པར་མཐོང་སོ་ཟེར། འོན་ཀྱང་ནམ་མཁའི་ཟླ་བ་འདི་ནི་མར་ངོ་ལ་གྲུབ་པས་རྟག་ཏུ་ཉ་གང་བ་མ་ཡིན་ཀྱང་། ཁྱོད་གདོང་གི་ཟླ་བ་འདི་ནི་དུས་རྟག་ཏུ་དཀྱིལ་འཁོར་ཡོངས་སུ་རྫོགས་པའོ་ཞེས་དཔེ་ཅན་གདོང་དེ་དཔེ་ཟླ་བའི་གཟུགས་སུ་བཀོད་པ་ལས་སླར་ཡང་དེ་གཉིས་ཀྱི་ཁྱད་ཆོས་མི་མཚུངས་པའི་དབང་གིས་སོ་སོར་དབྱེ་བ་འབྱེད་པའོ། དེ་ཀུན་འདི། དེ་ནས་བོད་མཁས་ཀྱིས། སྦྲང་རྩི་སྤྱོད་པས་རབ་རྒྱས་པདྨ་དང་། སྦྲང་རྩི་སྤྱོད་པ་ཡིན་ན་བུང་བ་རེད་ལ། འོ་བུང་བ་གིས་རབ་ཏུ་རྒྱས་པའི་མེ་ཏོག་པདྨ་གི་གེ་སར་ལ་སྤྱོད་གོ་གི། ལེན་གོ་གི་ཟེར་ནི་རེད། བདག་གིས་དབྱངས་ཅན་ཞལ་གྱི་པདྨོ་བསྟེན་ཟེར། ཞལ་གྱི་པད་མོ་ཟེར་ག། འདི་ནས་ར་མ་བསྡུས་པ་གི་གཟུགས་ཟིག་རེད་ལ། དབྱངས་ཅན་མ་གི་ཞལ་དེ་མེ་ཏོག་པད་མོ་གི་གཟུགས་སུ་བཀོད་དང་ཞལ་གྱི་པད་མོ་ཟེར། བདག་གིས་དབྱངས་ཅན་མ་གི་ཞལ་གྱི་པད་མོ་རབ་ཏུ་རྒྱས་པ་དེ་བསྟེན་གོ་གི་དེ་ཟེར། དེ་ནི་བདུད་ཀྱི་དྲི་མས་གཡེངས་གྱུར་ཡང་། འདི་དཔེ་དེ་ལ་སྐྱོན་ཟིག་བརྒྱབ་ནོ་གི་ཚུལ་གི། ད་ཁིར་གཉིས་ཀ་སོ་སོ་བཀར་རེ་བཞག་གོ་གི། གོང་ནས་ར་དེ་རེད། དཔེ་ལྷ་རྣམས་ཀྱི་གི་ཟླ་བ་ངོ་མ་བོ་ནམ་མཁའ་ན་ཡོད་པའི་ཟླ་བ་དེ་ད་འཕེལ་འགྲིབ་ཡོད་གི་དེ་ཟེར་དང་ཟིག། འདི་ནས་ར་དེ་རེད། འདི་བུང་བ་རྣམས་ཀྱིས་རབ་ཏུ་སྤྱོད་གོ་ནོ་གི་མེ་ཏོག་པད་མ་དེ་བདུད་ཀྱི་དྲི་མས་གཡེངས་གྱུར་ལ་ཟེར། ད་གེ་སར་དེ་ཐང་ང་ལྷུང་། དེ་འཕྲོ་ནས་རྙིང་རྙིད་སྐམ་དེ་རྒྱུ་དེ་ཡོད་གི་དེ་ཟེར་དང་ཟིག། འོ་ན་འདི་ནི་རྟག་ཏུ་རྡུལ་དང་བྲལ་བ་ཉིད། དབྱངས་ཅན་མ་གི་ཞལ་གི་པད་མོ་དེ་རྟག་ཏུ་རྡུལ་གི་ནི་མེད་ནི། རྙིང་རྒྱུ་གི་ནི་མེད་ནི་དེ་མོ་ཟིག་རེད་དེ་ཟེར། ད་དེའི་ད་ཚིག་རྐང་གཉིས་གསུམ་པ་ར་བཞི་བ་གི་ད་དཔེ་དོན་གཉིས་ཀ་གི་སོ་སོ་དབྱེ་བ་དེ་སོ་སོ་འབྱེད་དང་ཟིག། འོ་ཡ། འདི་ཞིག་དེ་ར་ལྡོག་པ་ཅན་གྱི་གཟུགས་ནི་ཟིག། དཔེ་དོན་གཉིས་ཀྱི་ཁྱད་ཆོས་མཐུན་པ་ཞིག་སྔར་བཀོད་པ་ལས་སླར་ཆེས་མི་མཐུན་པའི་ཁུལ་གྱིས་དཔེ་དོན་སོ་སོར་འབྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་ད། རི་དྭགས་ཁྱོད་ནི་དྲ་བའི་རྒྱུར། ཚུད་པ་མཚོན་ཆས་གཅོད་ནུས་ཀྱི། འོ་ད་རི་དྭགས་ཁྱོད་མྱི་གི་རྒྱ་མྱི་རྒྱ་ལ་ཚུད་སོང་ན་མཚོན་ཆ་གིས་གཅོད་ཐུབ་ནི་ཟིག་རེད་དེ་ཟེར་དང་ནི། མཚོན་ཆས་གཅོད་ནུས་ཀྱི། བདག་ནི་སྨིན་ནག་འདོད་པའི་རྒྱུས། ཅང་འདི། གཅོད་པའི་ནུས་པ་བྲལ་ཟེར་གོ་ནོ། ད་འདི་རེད། གཅོད་ཐུབ་མིན་གི་ལ་ཁ་ནས་དཔེ་ར་དཔེ་ཅན་གཉིས་ཀ་གི་ཁྱད་ཆོས་སོ་སོ་བཀར་བཏང་ནི་རེད། ཁིར་གཉིས་ཀ་རི་དྭགས་དང་བདག་གཉིས་ཀ་དྲ་རྒྱ་རུ་ཚུད་པ་གཅིག་ཡིན་བཏང་ནི་རེད། མྱི་རུ་ཚུད་པ་གཅིག་ཡིན་བཏང་ནི་རེད། རེད་དྲ་ར་རི་དྭགས་རྣམས་མྱི་རུ་ཚུད་ནོ་དེ་གཅོད་ཐུབ་ཡོད་གི། མཚོན་ཆ་གིས་བཅད་ན་ཆོག་གོ་ཟེར། འོ་ན་བདག་འདོད་པའི་དབང་གིས་བུད་མེད་དེ་ལ་ཆགས་བཏང་ནོ་དེའི། འདི་དྲ་རྒྱ་དེ་ད་བདག་གཟུགས་སུ་བཀོད་བཏང་ནི་རེད་མོ། དྲ་རྒྱ་དེ་ད་ད་གཅོད་ཐུབ་མེད་གི་དེ་ཟེར་བཏང་ནི་རེད། དེ་བཏང་ན་འདི་ཁྱད་ཆོས་མི་འདྲ་བའི་སྒོ་ནས་སོ་སོར་ཡང་ལྡོག་བཏང་ཟིག། སྔ་ན་འདྲ་གི་ཟེར་བཏང་ངས་སླར་ཡང་ཕྱིར་སྐོར་རེ་ཁྱད་ཆོས་མི་མཚུངས་པའི་སྒོ་ནས་ད་ལྡོག་བཏང་ཟིག། དེ་ནས་17པ། འགོག་པའི་གཟུགས་ཅན་ཟེར། འགོག་པའི་གཟུགས་ཅན་འདི་འུ་ཆོས་དཔེ་རྒྱན་གྱི་སྐབས་སུ་ཨེ་བཤད། དཔེ་རྒྱན་གྱི་སྐབས་སུ་འགོག་པའི་གཟུགས་ཨེ་བཤད། འགོག་པ་ཟིག་ཨེ་བཤད། དགག་པའི་དཔེ་ཟིག་བཤད་བཏང་ང་མོ། དགག་པའི་དཔེ་དེ་ཆི་མོ་ཟིག་ཡིན་འདྲ། ཨོ་ལེ། དགག་སྒྲ་གི་ཕྲད་གོ་ནི་ཟིག་ཡིན་ན། དེ་མ་ཟད་ཆི་ཟིག་ག་སྐྱོན་རྒྱབ་ཡི་དགག་ནི་ཡིན་འདྲ། དཔེ་ལ་སྐྱོན་རྒྱབ་ཡི་ད་དགག་བཏང་ནི་ཡིན་ན། ཨོ་ཡ། དེ་ན་སྐབས་འདི་ནས་ཆི་མོ་ཟིག་རེད་ཟེར་ན། ད་འདི་གཟུགས་སུ་གོ་བྱའི་དཔེ་ཅན་དེ་ཉིད་ལ་བཀོད་པའི་གཟུགས་ཀྱི་ཁྱད་ཆོས་ལས་གོ་ལྡོག་པའི་ཁྱད་ཆོས་འགལ་བ་མཐོང་བ་རྒྱུ་མཚན་དུ་བྱས་ནས། ད་དཔེ་ཅན་དེ་ཉིད་ལ་སྨད་པའི་ཚུལ་གྱིས་བརྗོད་པ་ཞིག་ཡིན་ཏེ། སྔོན་ན་འུ་ཆོས་དཔེ་གི་སྐྱོན་བཤད་ལས་ར་ད་དགག་ནི་རེད། ད་ལྟ་འདི་ནས་དཔེ་ཅན་ན་བཤད་གོ་གི་འདི། འདི་ཅིག་དེ་ར། དཔེ་རྒྱན་20པ་དགག་པའི་དཔེ་ནི། དཔེ་གི་སྐྱོན་གྱིས་དོན་ལ་མཚོན་མི་ནུས་ཞེས་དགག་སྒྲ་དང་བཅས་བརྗོད་ལ། འདི་ནི། ཨོ་འདི་ནི། འདི་ནི་དཔེ་ལ་རེད་གོ། འདི་ནི་ཆ་ཚང་ཟིག། འདི་ངས་ཆ་ཚང་ཟིག། འདི་ནི་དཔེ་ལ་བརྟེན་ནས་དཔེ་ཅན། ཨ་ཡ་འདི་ཆི་ཟིག་མ་འོང་ནི། དཔེ་ཅན་ལ་སྨད་པའི་ཚུལ་གྱིས་གཟུགས་སུ་བཀོད་པ་ཞིག་ཡིན། དཔེ་ལ་བརྟེན་ནས་དཔེ་ཅན་ལ་སྨད་པ་རེད། སྔོན་ཆད་དཔེ་གི་ནང་ནས་བཤད་གོ་ནི་དཔེ་ལ་སྨད་པ་ཟིག་རེད་མོ། ཨ་ལེ། དཔེ་ལ་སྨད་ལས་ད་དཔེ་ཅན་གྱི་འགྲན་ཟླ་མི་ཡོང་གི་དུག་ཟིག་དང་འདིར། སྐབས་འདི་ནས་དཔེ་ལ་བལྟས་ད་དང་དཔེ་ཅན་དཔེ་གི་འགྲན་ཟླ་མི་ཡོང་གི་ཟིག། དཔེ་ཅན་ལ་སྨད་པ་ཡེ་གོ་ནོ་ཚུལ་གྱིས། ད་འདི་ནས་ཚུལ་གྱིས་སྨད་ཁུལ་ཡེ་གོ་ནི་རེད་ད། ཨོ་ཡ། དེ་དང་ན་འདི་རྩ་བའི་དཔེར་བརྗོད་ཅིག། མཛེས་མ་ཁྱོད་གདོང་ཟླ་བ་ཡིས། ཨོ་ཟླ་བས་ནི། འདི་ལྟར་གཞན་དག་གདུང་བྱེད་པ། ཟླ་བ་ཉིད་དུ། ཟླ་བ་ཉིད་དུ་བརྗོད་མིན་ཏེ། འདི་ནི་སྨད་པའི་གཟུགས་ཅན་ནོ་ཟེར་གོ་འདི། ཁྱོད་གདོང་ཟླ་བ་ཡིས་ཟེར། འདི་ནས་ར་འདི་ཐོག་མར་དྲང་ཐིག་འཁྱོག་ཐིག་གཉིས་ཀ་དཔེ་དཔེ་ཅན་གཉིས་ཀྱི་འབྲེལ་བ་རེད། དེ་ནས་ད་འདི་ལྟར་གཞན་དག་གདུང་བྱེད་པ་ཟེར། མཛེས་མ་གི་ཁྱོད་གདོང་གི་ཟླ་བ་གིས་སེམས་ཅན་གཉིས་ཀ་གདུང་བ་སྟེར་ནོ་འདི་ཟླ་བ་ཉིད་ཀྱི་སྐྱོན་མ་རེད་ཟེར། ད་གཞན་ཟིག་གི་སྐྱོན་ན་ར་རེད་དེ་ཟེར་གོ་གི་མོ། ད་འདི་ནས་གང་གོ་གོ་ནི་རེད་ཟེར་ན། འདི། འགོག་གོ་ནོ་གང་རེད་ཟེར་ན། འོ་འདི་གཅིག་པོ་གི་སྐྱོན་མ་རེད་དེ་ཟེར། ད་འགོག་རྒྱུ་རེད། དཔེ་འཇོག་རྒྱུ་ན། འོ་ངས་རྒྱུགས་མ་འཕྲོད་ནོ་དེ་ངས་སློབ་སྦྱོང་མ་ཡིན་ནོ་ཁོ་ན་གི་དོན་མ་རེད་དེ་ཟེར། ད་དོན་གཞན་པ་ཟིག་རེད་ཡོད་དང་། ཁི་གི་རྒྱུ་མཚན་གཞན་པ་ཟིག་རེད་ཡོད་དང་། དེ་ཟེར་གྱི་རེད། མཛེས་མ་ཁྱོད་ཀྱི་གདོང་གི་ཟླ་བ་འདིས་ནི། འདི་ལྟ་བུར་སྐྱེ་བོ་གཞན་དག་འདོད་པས་མྱོས་པ་དག་གདུང་བས་སྲེག་པར་བྱེད་པས་ན་མཐའ་གཅིག་ཏུ་བསིལ་བའི་ཟླ་བ་དངོས་མིན་ནོ། ཞེས་དཔེ་ཅན་མཛེས་མའི་གདོང་དེ་ ཟླ་བའི་གཟུགས་སུ་བཀོད་ནས། དེ་ཉིད་ལ་དཔེའི་ཁྱད་ཆོས་དང་འགལ་བའི་ཁྱད་ཆོས། དཔེ་གི་ཁྱད་ཆོས་དང་འགལ་བའི་ཁྱད་ཆོས་གཞན་དག་ལྡན་པས་ན་དཔེ་ཅན་དེ་ཉིད་དཔེའི་གཟུགས་སུ་བརྗོད་མི་རིགས་པར་སྟོན་པ་ཞིག་ཡིན་ཟེར་གོ་ནོ་ད། ད་མིན་ཟེར་རྒྱུ། མི་རིགས་ཟེར་རྒྱུ། འོ་འདི་ག་ལ་ཡིན་ཟེར་རྒྱུ། ཅི་ལ་ནུས་ཟེར་རྒྱུ། ཇི་ལྟར་འོས་ཟེར་རྒྱུ། འདི་ཐམས་ཅད་གོ་ད་འགོག་གོ་གི། ཚངས་སྲས་མཛེས་སྐུའི་སྐྱེ་མཆེད་དར་དབྱངས་ཅན། མཚན་དཔེའི་འོད་ཟེར་སྟོང་གིས་སྤྲས་པ་འདིས། བདུད་ཀྱི་གནས་རྣམས་མུན་པར་བྱེད་པའི་ཕྱིར། སྣང་སྟོང་བདེན་པ་ཉིད་དུ་ཇི་ལྟར་འོས། འོ་ལ་དབྱངས་ཅན་མ་གི་མཛེས་པའི་སྐུ་དེ་དར་དབྱངས་ཅན་ཟེར་ཉི་མ་གི་གཟུགས་སུ་བཀོད་བཏང་ཟིག་དཔེ་དཔེ་ཅན་གི་འབྲེལ་བ་དེ་བཀོད་བཏང་ནོ། མཚན་དཔེའི་འོད་ཟེར་སྟོང་གིས་ཟེར། ད་འདི་ནས་གི་ནི་མཚན་དང་དཔེ་བྱད་གཉིས་ཀ་འོད་ཟེར་སྟོང་གི་ད་ཉི་མ་གི་འོད་ཟེར་གི་གཟུགས་སུ་བཀོད་བཏང་ཟིག་བདུད་ཀྱི་གནས་རྣམས་མུན་པར་བྱེད་པའི་ཕྱིར་ཟེར། ད་དབྱངས་ཅན་མ་ལྟ་བུ་ཟིག་ཡིན་ན་འགྲོ་བ་ཐམས་ཅད་ཀྱི་བློ་གི་མུན་པ་དེ་མེད་པར་བཟོ་བ་བཅོམ་པ་དེ་བཤད་ནི་རེད། དཔེ་གི་སྐབས་སུ་ཉི་མ་གི་འོད་ཟེར་གི་ད་མུན་པ་ཐམས་ཅད་གོ་མེད་པར་བཟོས་པ། སྣང་བ་རྒྱས་པའི་མུན་པ་འཇོམས་པ་དེ་བཤད་གོ་གི། དེ་དེའི་དོན་དུ་སྣང་སྟོང་བདེན་པ་ཉིད་དུ་ཇི་ལྟར་འོས་ཟེར། ཨོ་ཡ། ད་ཉི་མ་གི་འོད་ཟེར་སྤྲོ་གོ་ནོ་དེ་ར་ད་རང་ཁྱི་གི་ཁུར་གི་ཁྱད་ཆོས་དེ་འཇིག་རྟེན་ཆོས་ཉིད་ལྟར་གི་གན་དེ་ཙམ་ཟིག་མ་མིན་ནོ། དེ་ཧ་ན་ད་རུང་ཟིག་རྒྱུ་མཚན་གོ་ནོ་དེ་བཤད་གོ་གི། འདྲེན་མཆོག་རྣམ་དཀར་མཛད་པའི་ཟླ་བ་ཡིས། ཆུ་སྲིན་རྒྱལ་མཚན་བདེ་བྱེད་མྱ་ངན་གྱི། མུན་པའི་ཁོང་བར་འཇུག་ན་སྣང་བའི་དཔལ། སྟེར་བའི་གཉིས་སྐྱེས་རྒྱལ་པོ་ཅི་ཞིག་ལགས་ཟེར། ད་འདི་ནས་ར་དེ་རེད། མ་མི་མི་མིག་གི་སྒྲ་དེ་མ་བཞག་རུང་བ་ར། འདི་ནས་མ་མི་མི་མིག་གི་སྒྲ་དེ་དངོས་སུ་མ་ཐོན་ན་ཐོན་གི་ར། ཐབས་གཞན་པ་ཟིག་གི་སྒོ་ནས་བཀག་གི་བཞག་གོ་གི། དེ་འཕྲོ་ནས་མཉམ་འཇོག་གཟུགས་ཅན་རེད། མཉམ་འཇོག་གཟུགས་ཅན་ཟེར། གཟུགས་སུ་བཀོད་པའི་དཔེ་ཅན་དེར་དཔེ་དང་མི་མཐུན་པའི་སྐྱོན་བསྟན་ནས་དེ་ཉིད་དཔེ་ཅན་དེ་ཁོ་ནའི་སྐྱོན་མིན་པར། སྐྱོན་གཞན་འགའ་ཞིག་ལ་བརྟེན་ནས་ཀྱང་བྱུང་བར་སྟོན་པ་ཞིག་ཡིན་ཟེར་གོ་ནོ། མཉམ་དུ་འཇོག་པ་འདིའི་དོན་མ་རེད་ད། མཉམ་དུ་འཇོག་གོ་ནོ། གཅིག་ཁོ་ན་གི་དོན་མ་རེད་ཟེར་གྱི་རེད། གཏུམ་མོ་ཁྱོད་གདོང་ཟླ་བས་ཀྱང་། བརྩེ་བ་མེད་པར་བདག་སྲེག་པ། བདག་ཉིད་བསྐལ་བ་ཉིད་ཀྱི་དོན་ཉིད་ཀྱི་སྐྱོན་ཟེར་གོ་ནོ། ཁྱོད་བརྩེ་བ་འདིས་བདག་སྲེག་ནོ་ཟེར། སྤྱིར་བཏང་གི་བརྩེ་བ་ཡིན་ན་ད་སྲེག་པ་མ་རེད་དྲ། ད་འདི་ནས་ཁུར་གི་བཤད་གོ་ནོ་ཁུར་གི་ཧ་ཅང་བ་གི་ཕྱིར་གོ་ནི་རེད། དགའ་དྲགས་པའི་ཆེད་དུ་ཁུར་གི་སེམས་ལ་མ་ཐོབ་པའི་དབང་གིས་སྡུག་བསྔལ་སྐྱེ་གོ་ནོ་དོན་གི་ད་སྲེག་པ་ཟེར་ཚིག་འདི་མོ་སྦྱར་ནི་རེད། གཏུམ་མོ་ཟེར་དོན་ན་རེད་དེ་རེད། ད་འདི་ནས་བཤད་གོ་ནོ་འདི། མཆོག་ཏུ་ཞི་བའི་རྣམ་པར་དང་ལྡན་ཡང་། མཛེས་ཕུལ་ཆེ་བས་གདུང་བར་བྱེད་པའི་ཕྱིར་གཏུམ་མོ་ཞེས་བོས་ནས་ཟེར་གོ་ནོ་འདི། ཁྱོད་གདོང་གི་ཟླ་བ་དགའ་བར་འོས་པ་འདིས་ཀྱང་བརྩེ་བ་མེད་པར་བདག་འདོད་ཆགས་ཀྱི་མེས་སྲེག་པར་བྱེད་པ་འདི་ནི་ཟླ་བའི་ཡོན་ཏན་དུ་མི་རིགས་པའི་བྱ་བ་བྱས་པའི་སྐྱོན་དང་ལྡན་ཀྱང་། དེ་ནི་དཔེ་ཅན་གདོང་གི་ཟླ་བ་ཁོ་ནའི་སྐྱོན་མིན་པར། བདག་གི་རྒྱུད་ལ་བཟོད་ཐབས་མེད་པའི་འདོད་ཆགས་ཤུགས་དྲག་པོ་དང་ལྡན་པ་དེའི་སྐྱོན་གྱི་དབང་གིས་ཀྱང་ཡིན་ནོ། འོ་ད་ཁོ་རང་གི་ལས་དབང་འདྲ་འདྲ་རེད་ཟེར་གྱི་རེད། ཁོ་རང་གི་སྟེང་ན་ར་སྐྱོན་ཡོད་གི། ད་ཟླ་བ་ཁོ་ན་གི་ཁྱོད་གདོང་གི་ཟླ་བ་ཁོ་ན་གི་སྐྱོན་མ་རེད་དེ་ཟེར། ཁོ་རང་གི་སྟེང་ན་ར་ད་འདི་མོ་གི་སྐྱོན་ཟེར་གྱི་རེད་ལ། འདི་མོ་གི་དེ་ཡོད་སྟངས་ཟིག་དེ་ཟེར་དང་ནི་རེད། ད་མཉམ་དུ་འཇོག་པ། དེ་འདི་ནས་བཤད་གོ་ནི་རེད། དཔེ་ཅན་ལ་དཔེ་དང་མི་འདྲ་བའི། འོ་འདི་ནས་ར་སྐྱོན་འདྲེ་གོ། སྐྱོན་བསྟན་ནས། དེ་དཔེ་ཅན་ཁོ་ནའི་སྐྱོན་མིན་པར་ཟེར་གོ་ནོ། སྐྱོན་གཞན་གི་ནས་ཡོད་ཁུ་དེ་ཟེར་དང་ད་མཉམ་དུ་འཇོག་པ། དཔེ་ཅན་ཁོ་ནའི་སྐྱོན་མིན་པར་རྒྱུ་མཚན་དང་སྐྱོན་གཞན་པ་གི་ནས་ཡོད་ནོ་དེ་གཉིས་ཀ་མཉམ་དུ་འཇོག་པ་དེ་མོ་ཟེར། མཛེས་མ་ཁྱོད་ལས་ཧ་རི་ཙན་དན་གྱི་འཁྲི་ཤིང་དཔྱིད་ཀྱི་རྣམ་འཕྲུལ་ལ་ཞུགས་པས། བདག་ཉིད་སྲེག་འདི་མཛེས་པ་ཕུལ་བྱུང་བར་མ་ཟད་བདག་རང་འདོད་པས་གཟིར་བས་ཀྱང་ཟེར། ད་འདི་ར་འུ་ཆོས་སྔ་ན་བཤད་བཏང་ནོ་གི་ནང་ན་ཅིག་བསྡུས་པའི་དཔེ་དེ་ལ་འུ་ཆོས་ཀྱང་ཡང་གསུམ་ཡོད་གི་ཟེར་དང་མོ། ཨ་ལ་འདི་ར་ཙི་གེ་ཟིག་ཁུར་ཉ་ཕྱོགས་ཆ་འདྲ་འདྲ་ཡོད་གི། ཕྱོགས་ཆ་འདྲ་འདྲ་ཡོད་གི། རེད་དྲ་ར་རྩ་བའི་དཔེར་བརྗོད་གི་ནང་ན་གཏུམ་མོ་ཁྱོད་གདོང་ཟླ་བས་ཀྱང་བརྩེ་བ་མེད་པར་བདག་སྲེག་པ་ཟེར་ནོ་འདིས་ཀྱང་དང་ད་གི་ཆུ་མཚན་གཞི་གི་དཔེར་བརྗོད་ནང་ན་ཡོད་ནོ། མ་ཟད་བདག་རང་འདོད་པས་གཟིར་བས་ཀྱང་ཟེར་ནོ་གཉིས་ཀ་མི་འདྲ་གི། ཀྱང་གཉིས་ཀ་གི་དོན་མི་འདྲ་གི། རེད་ལ། ཨེ་འདྲ་གི། ཨོ་ལེ། ཨོ་ཡ། ད་ཁྱོད་གདོང་ཟླ་བས་ཀྱང་བརྩེ་བ་མེད་པར་བདག་སྲེག་པ་ཞེས་པ་གི། ཟེར་དགོས་ནི་རེད། ཁྱེད་ར་ཟེར་དཔེ་འཇོག་རྒྱུ་ན། ཨོ་གཉེན་ཉེ་གིས་ར་ང་གནོད་པ་བཟོ་ན། ད་དགྲ་ནི་སྨྲ་མ་དགོས་པ་རེད་ཅང་གོ་དེ་རེད་ལ། དེ་ན་རྒྱ་སྐད་བཤད་ན་ཅིག་དུས་ཆེན་གི་འབྲེལ་བ་དེ་ཡོད་གི་མོ། དུས་ཆེན་关系དེ་ཡོད་ག། ཨོ་ད་འདི་ནས་བཤད་གོ་ནོ་འདི་རེད་ཡ། བདག་རང་ ཨོ་དེ་ར་ཅན་གོ་འདི་ནི་ར། ཨོ་ད་དེ་ར་རེད། འདི་ཁུ་རོ་མ་རེད་ཅན་གོ་དེ་རེད། དེ་དང་ན་ཁུར་གཉིས་ཀྱང་གཉིས་ཀ་སྒྲ་འདྲ་རུང་བ་ར་དོན་མི་འདྲ་གི། ཤིང་སྡོང་ཆེན་པོའི་ཉི་ཟེར་གྱིས། སྒོ་ལས་བློ་ངན་མུན་པར་འཐུམ་ཟེར། འདི་ནི་ད་འཐུམ་ཟེར། ཨ་མཐའ་ཞབས་མཆན་ཐུ་མ་ས་བཞག་འཐུམ་བཞག་ཡོད་གི་ར། འདི་དཔེ་ཆ་གི་ཡིན་ན། ད་འདི་འཐུམ་འདི་ཞབས་མཆན་ཡིན་ན་གི་གུ་ཡིན་ནི་ད་རུང་དེ་འདང་རྒྱག་ངས་ད་རྒྱུ་ནི་གི་གུ་ཡིན་ན་བསམ་གྱི་ཟིག་རེད། བློ་ངན་པ་དེ་ད་ཅིག་རྨོངས་པ་ལ་འཐུམ་སོང་ནོ། ཨ་མཐའ་གི་གུ་ཐུ་མ་ས་བཞག་འཐུམ་ཡིན་ན་བསམ་གྱི་ཟིག་རེད་དྲ། འདི་ཡི་གེ་གི་ནོར་རྟགས་སྐོར་གྱི་ནོར་སོང་ནི་ཡིན་ན་བསམ་གི་ར་ད། ཁུར་ཚང་གི་དཔེ་ཆ་གི་ཐང་ན་འདི་གི་བྲིས་ཡོད་གི་ར། ཉེས་བྱས་ཁོ་ནར་ཡིད་གཏད་པས། ལོག་ལྟའི་སྐལ་ངན་དམན་འདིས་སྐྱོན། འདིས་ཀྱང་སྐྱོན་ཟེར། ལོག་ལྟའི་སྐལ་དམན་འདིས་ཀྱང་སྐྱོན་ཟེར། དེ་དང་ན་འདི་ནང་ནས་ར་འདིར་མཉམ་འཇོག་ཡིན་ན་འདི་ནང་ན་ཀྱང་འང་ཡང་གསུམ་ཐོན་ཡོད་ས་མང་ང་ཟིག་ཡོད་གི། དེ་དང་ཆེ་བསྡུས་པའི་དཔེ་བཤད་གོ་བྲིས་གི་གཉིས་ཀ་ཙི་གེ་ཟིག་འདྲ་ས་ཟིག་ཡོད་གི། ཡ་མ་ཟིག་ཤེས་ར།